དེ་ཡིད་ལ་བསམ་བློ་བཏང་བ་དེ་རེད་བ། ཨོ་དེ་ཡན་ལག་མ་ཡིན་ནོ། ཞག་བདུན་ན་འབྲལ་བའི་སྤང་བའོ། ད་དེ་རྫོགས་ནི་བ། ད་ལྟས་བྱུང་དང་ཞེས་ནི་ལྟས་བྱུང་གི་སྤང་བ། བདག་ཉིད་གནས་པ་ཁས་བླངས་པའི་ཉིན་མོའི་ཟླ་བ་སྔ་མའི་དང་པོ་ཚུན་གྱི་ཨ་ལས་ལྟས་བྱུང་མ་ད་རས་ཆེན་ཡིན་ན་ད། རེད་བ། རས་ཆེན་སྤང་བ་ལས་བ་ད། བདག་ཉིད་གནས་པ་ཁས་བླངས་པའི་ཉིན་མོའི་ཟླ་བ་སྔ་མའི་དང་པོ་ཚུན་ཆད་ནས་དབྱར་གྱི་རས་ཆེན་བརྩི་བར་བྱའོ། ད་དེ་རེད། བདག་ཉིད་གནས་པ་ཟེར་བའི་དེར་སོ་སོའི་དབྱར་གནས་པ་ཁས་ལེན་ཡག་ཡོད་རེད་བ། དབྱར་གནས་པ་ཁས་ལེན་གྱི་ཡོད་ན་དབྱར་སྔ་མ་ཁས་ལེན་གྱི་ཡོད་ན་དབྱར་སྔ་མ་ཁས་ལེན་ཡག་གི་ཟླ་བ་དེའི་སྔོན་གྱི་ཟླ་བ་གཅིག་ཡོང་རེད་བ། འོ་དེའི་དང་པོ། ཚེས་དང་པོ་ཚུན་ཆད་ནས་ནི་རས་ཆེན་བརྩི་ཆོག་གི་རེད། དབྱར་ཕྱི་མ་ཁས་ལེན་པ་ཡིན་ན་ཕྱི་མ་ཁས་མ་ལེན་པའི་སྔོན་ལ་ནི་ཟླ་བ་གཅིག་ཡོང་གི་རེད་བ། འོ་དེའི་ནང་ཚུན་ལ་ནི་ཁས་ལེན་ག་ས་རས་ཆེན་བརྩི་ཆོག་གི་རེད། ད་ག་ཟླ་བ་གཅིག་གི་སྔོན་ལ་བརྩི་མ་ཆོག་ཟེར། བདག་ཉིད་གནས་པ་ཁས་བླངས་པའི་ཟེར་ཏེ། ག་རེ་གནས་པ། དབྱར་གནས་པ་ཁས་ལེན་དགོས་རེད་བ། ད་དབྱར་སྔ་མ་ཁས་ལེན་དགོས་ཡོད་ན་འདྲ་ཕྱི་མ་ཁས་ལེན་དགོས་གང་རུང་ཅིག་ལེན་དགོས་རེད་བ། འོ་ག་རེ་ཁས་ལེན་དགོས་ཡོད་ན་དེའི་སྔོན་མ་ཟླ་བ་གཅིག་ཡོད་རེད་བ་ད། ད་ང་ཚོ་དཔེར་ན་དེང་སང་འདྲ་བ་ཅིག་ན་ང་ཚོ་བོད་ཟླ་6་པའི་ཚེས་པ་16་དབྱར་ཁས་ལེན་གྱི་ཡོད་རེད་བ། ད་དེའི་སྔོན་ལ་རས་ཆེན་དེ་ག་དུས་བརྩི་ཆོག་འདུག་ཟླ་བ་5་པའི་ཚེས་པ་16་ཙམ་མ་གཏོགས་བརྩི་ཆོག་མི་འདུག་ཟླ་བ་5་པའི་ཚེས་པ་16་ནས་ད་དེའི་ཆུ་ཚགས་ཀྱི་དབྱར་ཁས་མ་ལེན་ནང་ཚུན་ག་དུས་ཡིན་ན་བ་དེ་བ་ཞིག་དེ་བྱེད་ཆོག་འདུག་ད་དབྱར་ཕྱི་མ་ཁས་ལེན་པ་ཡིན་ན་ནི་ཟླ་བ་6་པའི་ཚེས་16་ནས་དེ་བ་ནི་དེའི་ནང་ཚུན་མ་གཏོགས་དེའི་རྒྱབ་ལོགས་ལ་བ་སྔོན་ལ་ཡང་བརྩི་ཆོག་མི་འདུག་འོ་དེ་བརྩིས་སོང་ན་རས་ཆེན་15་ཟེར་གྱི་རེད་འདྲ། འོ་དེ་རེད། ཟླ་བ་སྔ་མའི་ཟེར་ཏེ་སྔ་མ་དེ་ད་དབྱར་ག་རེ་ཁས་ལེན་དགོས་ན་དེའི་སྔ་མར་གོ་དགོས་ད། སྔ་མའི་དང་པོ་ཚུན་ཆད་ནས་དབྱར་གྱི་རས་ཆེན་བརྩི་བར་བྱའོ། བདག་ཉིད་ཀྱི་དབྱར་གྱི་འོག་གི་ད་འདི་དེ་རེད། ཞག་གཅིག་དེ་ཤེས་པ་རེད། ཞག་གཅིག་ཟེར་ན་ཨ་ལེ་ག་ཚད་བར་དུ་ཉར་ཆོག་ཟེར་ན། བདག་ཉིད་ཀྱི་དབྱར་གྱི་འོག་གི་ཟླ་བ་ཕྱེད་ཀྱི་མཐའི་བར་དུ་བཅང་བར་བྱའོ། དབྱར་སྔ་མ་ཟླ་བ་གསུམ་ཁས་ལེན་ད་ཟླ་བ་གསུམ་རྫོགས་ཚར་ནས་ནི་ཞག་པོ་ཟླ་བ་ཕྱེད་བར་དུ་ཉར་ཆོག་རེད། དབྱར་ཕྱི་མ་ཁས་ལེན་པ་ཡིན་ན་དབྱར་ཕྱི་མའི་ཟླ་བ་གསུམ་སོང་ཚར་ནས་ནི་ཞག་པོ་ག་ས་ཟླ་ཕྱེད་བར་དུ་བཅང་ཆོག་རེད། དེ་ཟེར་འོང་དུས་ད་དེ་གཉིས་ལས་འདས་སོང་ན། ཨ་ནི་ཞག་གཅིག་ཟིན་གྱི་རེད་འགྲོ་ག་རེད། འོ་དེ། སྔོན་དང་ཕྱི་མ་གཉིས་ལས་དེ་མ་ཡིན་པའི་དུས་ཉིད་ནི་བྱེད་པ་པོ་ཉིད་དོ། འོ་དེ། སྔོན་མ་དེའི་སྔོན་ལ་ད་ལྟ་རས་ཆེན་དང་པོ་བཙལ་ཡག་གི་ས་མཚམས་ཅིག་བསྟན་སོང་ང་། འོ་དེ་ལས་འདས་ནས་དེའི་སྔོན་ལ་བཙལ་བ་དེ་དང་ད་ལྟ་བཞག་ཡག་གི་མཚམས་ཅིག་བསྟན་སོང་ང་། འོ་དེ་ལས་འདས་སོང་ན་ཨ་ནི་ལྟུང་བའི་བྱེད་པ་པོ་ཡིན། དེ་ལྟུང་བ་སྐྱེ་གི་ས་རེད། གཞན་དུ་འཆང་བ་ལའོ་ཟེར་ན། ད་གཞན་དུ་འཆང་བ་ཟེར་ན་གཞན་ག་རེ། གཞན་ད་དེར་བ་ད་ཅི་ཟླ་བ་ཕྱེད་ཡིན་ན། ཨོ། ཁ་ས། དབྱར་ཚར་ནས་ཟླ་བ་ཕྱེད་འདས་པའི་རྗེས་སུ་འཆང་བ་དང་། དབྱར་ཁས་མ་ལེན་པའི་སྔོན་ལ་ཡང་ཟླ་བ་གཅིག་གི་སྔོན་ལ་འཆང་བ། དེ་བྱས་སོང་ན་ནི་ག་རེ་ཡོད། ཨོ། 15འི་ལྟུང་བ་དང་ཞག་གཅིག་གི་ལྟུང་བ། ཨོ་དེ་བྱས་ན་རས་ཆེན་གྱི་ལྟུང་བ་དེ་སྐྱེ་གི་རེད། སྔར་བཙལ་བ་ལ་ནི་ཉེས་བྱས་ཀྱིའོ། སྔར་བཙལ་བ་དེ་དེར་ད་བཙལ་ནས་མ་རག་པའི་སྐབས་ཅིག་ཨ་རེད། ཟླ་བ་གཅིག་གི་སྔོན་ལ་ཡང་བཙལ་ན་ཡང་མ་རག་པའི་སྐབས་ཅིག་རེད་བ། ཨོ་དེ་དུས་ཉེས་བྱས་རེད་ད། བཙལ་ནས་གང་ལྟར་ལག་པར་རག་འོང་དུས་དངོས་གཞི་བྱེད་དགོས་ཟེར་བ། ད་ཆ་ད་དབྱར་གྱི་རས་ཆེན་གྱི་དེ་མེད་ཟེར་བ། ང་ཚོ་ད་ང་དོན་མང་བྱ་བ་མང་བ་རེད་འགྲོ་བ། ག་རེ་ཟེར་དབྱར་གྱི་རས་ཆེན་གྱི་ལས་ཀ་དེ་ཁོ་ཆར་པ་ད་དེ་དུས་དེ་ཆར་པ་གི་དེ་ཉེན་ཁ་ལ་ལྷེག་མེད་ཡིན་པ། སོ་དེ་རེད། དོན་མང་བ་བྱ་བ་མང་བ་རེད། ཨ་ནི་10་པ་ཡོང་གི་རེད། རས་ཆེན་དེ་ང་ཚོ་ཅི་དེ་ང་ཚོ་འདོད་པ་ཆེ་བ་ཟེར་ནས་དེ་ཡོང་བ་རེད་ད། རས་ཆེན་ལ་ཞེ་དྲག་རྔམ་དྲག་བྱས་འདོད་པ་ཆེ་བ་དེ་ཚོ་ཡོང་གི་རེད། སློབ་པ་ཐོས་བསམ་དང་དེ་ཚོ་ལ་ཕ་གི་གེགས་བྱེད་ཀྱི་ཡོད་རེད་ད། དེ་ག་རེ་ཡ། སྔར་བཙལ་བ་ལ་ཉེས་བྱས་ཀྱིའོ་ཟེར་ཏེ། འདི་བཙལ་ནས་ལག་ལ་མ་ཐུབ་ནང་ཚུན་ལ་དེ་ནི་ལྟུང་མེད་རེད་ཟེར། ལྟུང་མེད་མ་རེད། ལྟུང་བ་ཉེས་བྱས་རེད་ཟེར། བཙལ་ནས་ད་རག་སོང་ན་ནི་དངོས་གཞི་སྐྱེ་དགོས་ས་རེད། དེ་ནས་གྲུབ་ན་མཐའོ་ཟེར་འདུག་འདི་གྲུབ་ན། གྲུབ་རག་སོང་ན་ནི་མཐར་ཐུག་ཡིན་ཟེར་སོང་། མཉང་རྙིང་ལ་ནི། མཉང་རྙིང་ལ་ནི་ནམ་མེད་པ་ཉིད་དོ། མཉང་རྙིང་ཟེར་མཁན་དེ་རས་ཆེན་རྙིང་པ་ཟེར་འདུག་རས་ཆེན་རྙིང་པ་ཟླ་བ་བཞིར་མིས་ལོངས་སྤྱད་ཚར་མཁན་གྱི་ད་དུས་ཚིགས་སུ་སྤྱད་ཚར་མཁན་གྱི་རས་ཆེན་ཅིག་ཨ་རེད། འོ་དེ་འདྲ་བཙལ་སོང་ན་ནི་ལྟུང་བ་ནམ་མེད་ཡིན། ད་རས་ཆེན་བཙལ་ནས་དངོས་གཞི་སྐྱེ་ཡ་དེ་རས་ཆེན་གསར་པ་ཡིན་ཟེར་བ། མཉང་རྙིང་ཟེར་ནས་རྙིང་པ་རེད་ཟེར་བཞག་དེའི་རྗེས་སུ་འགྲོ་བ་ནི་ཁས་བླངས་པ་ཇི་ལྟ་བ་བཞིན་ནོ། དེའི་རྗེས་སུ་འགྲོ་བ་ནི་ཁས་བླངས་པ་ཇི་ལྟ་བ་བཞིན་ནོ། དེའི་རྗེས་སུ་འགྲོ་བ་ནི། འདི་ག་རེ་ཡིན་ན། གལ་ཏེ་སྲ་བརྐྱང་འདིང་བ་ལ་སོགས་པ་དབྱར་ཁས་ལེན་པ་དང་འབྲེལ་བའི་བྱ་བ་དུ་མ་སྣང་ནའང་། དབྱར་ཁས་ལེན་པ་དེའི་རྗེས་སུ་འགྲོ་བའི་བྱ་བ་བརྟས་པ་ལས་བྱུང་བའི་གོས་བླངས་པ་དང་རས་ཆེན་བཙལ་བ་དགག་དབྱེ་སོགས་ནི། དབྱར་ཁས་བླངས་པ་ཇི་ལྟ་བ་བཞིན་བྱའོ། འོ་དེ་ཟེར་བཞག་ད་ག་འདྲ། ག་ས། སྲ་བརྐྱང་བཏིང་བ་འདྲ་བོ་དང་ད་དེ་འདྲའི་གི་དགོས་པའི་དབང་ཡིན་ན་ད་ཡང་ད་ཅིག་གི་དེ་ན་ཅིག་གོས་འདོགས་ནས་དེ་འདྲ་བཙལ་ཆོག་གི་རེད་ཟེར་ན་དེ་ཆོག་གི་མ་རེད། དབྱར་སྔ་ཕྱི་ག་རེ་ཁས་ལེན་དགོས་ན་དེའི་ཟླ་བ་སྔ་མ་དེ་ནང་ཚུད་བཙལ་དགོས་རེད་མ་གཏོགས་ཅིག་གི་ང་དཔེར་ན་སྲ་བརྐྱང་བཏིང་དགོས་ཡོད་ཟེར་ནས་སྔ་སེ་སེ་ནས་རས་ཆེན་བཙལ་ཆོག་འདྲ་བོ་དང་འོ་དེ་འདྲ་ཡོད་རེད་ཟེར་ན་འོ་དེ་ཡོད་མ་རེད་ཟེར་འདུག་དེ། དེའི་རྗེས་སུ་འགྲོ་ཟེར། ག་འདྲ་རས་ཆེན་བཙལ་ཡ་དེ། དབྱར་སྔ་མ་ཁས་ལེན་པ་ཡིན་ན་དབྱར་སྔ་མའི་ཟླ་བ་དང་པོའི་གི་དེ་ནང་ཚུད་དང་འོ་དེ་འདྲ་མ་གཏོགས་ཅིག་གི་ང་སྲ་བརྐྱང་བཏིང་དགོས་ཡོད་ཟེར་ནས་རས་ཆེན་སྔ་སེ་བཙལ་ཆོག་འདྲ་བོ་དང་། ཡང་སྲ་བརྐྱང་བཏིང་བ་ཡིན་ཟེར་ན་འོ་ཅིག་རས་ཆེན་བཙལ་ཡ་དེ་དབྱར་ཕྱི་མ་དེ་ལ་བཙལ་ཡ་འདྲ་བོ་དང་དེ་འདྲ་བྱས་ན་ཨ་ཡོད་ཟེར་ན་མེད་ཟེར། སྲ་བརྐྱང་བཏིང་ན་དབྱར་ག་རེ་ཁས་ལེན་དགོས་རེད། སྲ་བརྐྱང་ཟླ་བ་ལྔ་པ་བཏིང་བ་ར་སྲ་བརྐྱང་བཏིང་ན་དབྱར་ག་རེ་ཁས་ལེན་དགོས་རེད། ངེས་པ་མེད་རོ་ག་རེ། སྔ་མ་མ་གཏོགས་སྔ་མ་མ་གཏོགས་མེད་ཟེར་བ། དབྱར་སྔ་མ་ཁས་མ་ལེན་པ་དབྱར་ཕྱི་མ་ཁས་ལེན་ན་སྲ་བརྐྱང་བཏིང་ཡ་མེད་ཟེར་བ། མེད་ཟེར་རེད། འོ་ད་འདི་ཚིག་ཚིག་བྱས་ད། ཁོ་ལ་གང་ལྟར་ང་ཚོ་མ་ཟེར་ད་འདི་ནི་འགྱུར་ལྡོག་འདྲ་བ་རྐྱེན་དབང་གི་འགྱུར་ལྡོག་འདྲ་བ་མེད། རས་ཆེན་བཙལ་ཡག་གི་དུས་ཚོད་དེར་དེ་གཉིས་མ་གཏོགས། སྲ་བརྐྱང་བཏིང་དགོས་ཡིན་ང་སྔ་སེ་བཙལ་དགོས་ཟེར་རོ་ང་སྲ་བརྐྱང་བཏིང་སྟེ་བཙལ་རྒྱུ་རག་མ་སོང་ཟེར་ནས་དབྱར་ཕྱི་མའི་གི་དེར་བཙལ་ཡ་འདྲ་བ་འོ་དེ་འདྲ་གི་ཁྱད་དེ་བྱས་མེད་ཟེར་རེད། དེའི་རྗེས་སུ་འགྲོ་བ་ནི་ཁས་བླངས་པ་ཇི་ལྟ་བ་བཞིན་ནོ། དབྱར་གྱི་རས་ཆེན་གྱི་སྤང་བའོ། ད་དེ་འགྲོ་ས་བྱས། ད་དེ་རེད། ལྟས་བྱུང་སྤང་བ་དེ་རེད། དབྱར་གྱི་གཉིས་པ་ནི་བྱེད་པ་པོ་ཉིད་དོ། ལྟས་བྱུང་གི་ལྟུང་བ་སྐྱེ་ཡག་གི་རྒྱུ་ཡི་བྱེད་པ་པོ་དེ་ག་རེ་ཟེར་ན་དབྱར་གྱི་གཉིས་པ་དེ་རེད་ཟེར་བ། གོས་ལས་གཞན་པའི་གཉིས་པ། གོས་མ་ཟེར་ན་ཟས་ལས་གཞན་པའི། ཨོ་གོས་ཟས་ལས་གཞན་པའི་ནི་དབྱར་གྱི་ནང་ཕུལ་བྱ་ཡི་གཉིས་པ་དེ་ནི་འདི་སྐབས་འདིར་ལྟུང་བ་སྐྱེ་ཡག་གི་བྱེད་པ་པོ་ཉིད་དོ། དབྱར་གྱི་ནང་ལོགས་སུ་བདག་གིར་བྱས་ནའོ། ད་དགེ་འདུན་སྤྱི་རྫས་ཟེར་སྤྱི་པའི་དོན་ལ་བཞག་དགོས་རོ། སྤྱི་པའི་དོན་ལ་མ་བཞག་པ་བྱས་ན་གང་ཟག་སྒེར་པ་གིས་ཁོ་རང་འདི་ངའི་ཡིན་ཟེར་བདག་གིར་བྱས་སོང་ན་ཨ་འདི་ལྟུང་བ་སྐྱེ་གི་རེད། ད་འདི་སྐྱེ་བོ་འདི་ག་རེ་སྐྱེ་བོ་ཟེར་ན། སྒོ་ང་རིང་མ་རེད། སྒོ་ངའི་ལྟུང་བ་རིང་རོ། བརྟས་པའི་དབང་གིས་མཐའ་ཡི་ཞག་བཅུ་ལ་གཉིས་པ་ནི་མ་གཏོགས་སོ། འདི་དེ་ཡིན་ས་དམིགས་བསལ་ཡིན་ས། བརྟས་པའི་དབང་གིས་མཐའ་ཡི་ཞག་བཅུ་ལ་གཉིས་པ་ནི་མ་གཏོགས་སོ་ཟེར་ཏེ། དམིགས་བསལ་གྱི་སྐོར་དབྱར་གྱི་ནང་ལ་ད་ཅིག་སྦྱིན་བདག་འདྲ་པོ་དང་དེ་འདྲའི་དབང་འདྲ་པོ་དེ་འདྲ་གི་ཁོ་ཁ་ཐུག་ཁ་ཐུག་བགོ་བཤའ་རོགས་བྱེད་ཟེར་འདྲ་པོ་དེ་འདྲ་ཡོང་སྲིད་རེད་བ། འོ་དེ་འདྲ་ཡོང་གི་ཡིན་ན་ད་ཁོ་བི་ཞག་པོ་10་ཕར་ཕྱིས་པ་འདྲ་པོ་དང་ཞག་པོ་10་འདྲ་པོ་དེ་འདྲ་སྔོན་ལ་ཡང་བགོ་སྔ་སོང་ན་ཡང་དེ་ལྟུང་བ་དེ་སྐྱེ་གི་མ་རེད། དེ་དམིགས་བསལ་ཡིན་པ་རེད། མ་གཏོགས་སོ། དེ་དགོས་ན་ཡང་ངོ་། ཕན་ཚུན་བརྟགས་དབྱར་གཉིས་བདག་གིར་བྱས་ན་ད་ལྟས་བྱུང་སྤང་བ་སྐྱེ་བ་མ་ཟད་ད་ནི་དེའི་ནང་ཚུད་ལ་བགོ་ན་ཡང་དེ་ལྟུང་བ་སྐྱེ་གི་རེད། མ་བགོས་ན་ཡང་ངོ་ཟེར་དུས་ད་དགག་དབྱེ་ཚར་བའི་ཕྱི་ནང་བ་དེ་ག་ར་བགོ་དགོས་ཡ་དེ་མ་བགོས་ན་ནི་སྐྱེ་གི་རེད་ཟེར་དུས་ལྟས་བྱུང་བགོ་བྱེད་ཀྱི་བགོ་བྱེད་སྤང་བ་དེ་རེད། སྦྱིན་བདག་གི་ཚིག་གི་དབང་མེད་ནའོ། ཨ་རེ། ཨ་ན། དེ་བ་འཇགས་སོང་ན་དཔེར་ན་ད་སྦྱིན་བདག་གིས་དཔེར་ན་ཇུ་ད་ང་མ་ལས་མ་ཐུབ་མ་བགོ་རོགས་ཞེས་ཟེར་སོང་ན། ཨ་ནི་སང་ཉིན་བགོ་རྒྱུ་ལྷག་ནི་བ་དེ་ནི་བ་ད་ཞག་པོ་ཟླ་བ་ཁ་ཤས་ལོངས་ན་དེ་སྐྱོན་ཡོང་མ་རེད་ཟེར། ཞེས། དགག་དབྱེ་བྱས་པའི་དེ་སང་ཉིན་དེ་བགོ་དགོས་རོ། ཨོ་སྦྱིན་བདག་གི་ཚིག་གི་དབང་གིས་དེ་ནི་དེ་མ་བགོ་རོགས་ཞེས་ང་མ་ལས་བ་མ་བགོ་རོགས་ཞེས་ཟེར་འདྲ་བ་ད་དུས་ཚོད་འདི་འདྲ་ཞིག་ལ་མ་གཏོགས་མ་བགོ་རོགས་ཞེས་ཟེར་སོང་ན། དེ་ལ་ནི་དམིགས་བསལ་ཡིན། བགོ་བྱེད་ལྟུང་བ་ཨ་ཅི་ཟེར་ན། ཨོ་མི་བྱེད་ཟེར། སྦྱིན་བདག་གི་ཚིག་གི་དབང་མེད་ནའོ། དགག་དབྱེ་ཉིན་པའི་ཕྱིས་ཏེ་ཉིན་པར་བཟླས་དེ་འབད་པ་མ་བགོས་པ་རྣམས་ལའོ། གལ་སྲིད་བགོ་མ་ཐུབ་ན་ག་རེ་བྱེད་དགོས་ཟེར་ན། ནི་སང་ཉིན་བགོ་ཡག་གི་ཕྱི་ཉིན་དེ་བགོ་མ་ཐུབ་ན་དེར་དབྱར་གྱི་གཉིས་པ་འབད་པ་པ་ཟེར་མཁན་དགེ་འདུན་གྱིས་བསྐོ་དགོས་རེད། དེ་བདག་པོ་རྒྱག་མཁན་ཞིག་ཨོ་དེ་མ་བགོས་ན། ཨོ་དེ། ག་ས་དེ་འབད་པ་པ་མ་བགོས་པས་ནི་ལྟུང་བ་གཅིག་རེད། མ་རེད་འདི་དགེ་འདུན་ལ་སྐྱེ་གི་འདུག་བ། དགེ་འདུན་གྱིས་བསྐོ་དགོས་རེད་བ། དབྱར་གཉིས་འབད་པ་པ་བསྐོ་མཁན་དགེ་འདུན་བསྐོ་དགོས་རེད་བ། དེ་མ་བགོས་ན་དགེ་འདུན་ལ་སྐྱེ་གི་ཡོད་ནི་རེད་བ། ད་ཡིན་ན་དེ་ཁྱད་མཚར་རེད་ད། དབྱར་གྱི་གཉིས་པ་དེ་ད་ག་རེ་ཟེར་དེ། ག་རེ་རེད་ཨ་རེ་དཔེར་ན་བགོ་འོང་དེ་སོ་སོའི་གི་སྐེ་ལ་དེ་དེ་ལ་ དེ་ལ་བརྟེན་སྐྱེ་ར་ག་ལ་བརྟེན་སྐྱེ་ར་ལེ། ང་རྟེན་འབྱུང་སྒོ་ང་འདྲ་བ་ཅིག་ན། རྟེན་འབྱུང་སྒོ་ང་སྤང་བར་སྐྱེ་བ་ནི་ད་དབྱར་གྱི་ནང་ཚུད་ལ་སྒོ་ཟེར་ན་ད་སྒོ་ང་སྤང་བ་འདི་ག་རེ་ལ་སྐྱེ་གི་རེད། སུ་གང་ཟག་དེ་ཚོ་གང་ག་ལ་སྐྱེ་གི་རེད། དེ་གོང་གི་འདིར་སྐྱེ་གི་རེད་ག་རེ། དེ་ཚོ་དགེ་འདུན་དེ་ཚོར་སྐྱེ་གི་མེད་རེད་བ་ནི། དེ་དགོས་ཡ་དེ་སྤྱི་པའི་རྫས་དེ་དགོས་རེད། སོ་སོ་སོའི་སྐེ་ལ་དེ་དགོས་རེད་ཟེར་ན། དེ་མི་སྲིད་ནམ་རྒྱུན་ད་ཅི་ཕྱིར་གནང་འདུག་སྤྱི་པའི་རྫས་དེ་དགོས་རེད་བ། སྤྱི་པའི་རྫས་དེ་དགོས་ཡིན་ན་ད། སྤྱི་པའི་རྫས་དེ་དགོས་རེད་བ། སྤྱི་པའི་རྫས་དེ་དགོས་ཚེ་ད་དེ་དགོས་ས་གང་ག་ལ་ཨ་ཀྱེ། གོ་ས་རྒྱ་གང་ག་ལས་འགན་གང་ག་ལ་གཅིག་རེད། དགེ་འདུན་གང་ག་ལ་གཅིག་མ་རེད། སུ་ལ་གཅིག་དེ་རེད། དེ་གོ་རྒྱུ་རོགས་ལ། གོ་མི་གོ་རྒྱུ་རོགས་ལ། སྒོ་རྫས་ད་སྒོ་རྫས་དེ་ལ་བརྟེན་སྐྱེ་སྲིད་དགོས་རེད་ད། སྒོ་རྫས་དེ་ལ་སྐྱེ་ད་སྒོ་རྫས་མི་སུ་སུ་སུ་ཐོབ་ཡ་དེ་སྒོ་རྫས་རེད་ཡོད་མ་རེད་བ། དེ་སྒོ་རྫས་མ་རེད། དེ་དགོས་དགོས་མ་རེད། སོ་སོའི་སྐེ་ལ་རེད་དེ་ར། སོ་སོ་སོའི་སྐེ་ལ་རག་ཙང་དེ་སྒོ་རྫས་རེད་པས། དགོས་ཡ་དེ། དགོས་ཡ་དེ་ཅི་ཟེར་སོ་སོ་ལ་ཐོབ་ཡ་དེ་རེད་ག་རེ། ཨོ་སོ་སོ་ཐོབ་ཡ་དེ་དགོས་དགོས་ཡིན་པ་ད། ཁྱེད་རང་ལ་ཐོབ་ཡ་དེ་དགོས་དགོས་ད། ཨོ་ཁྱེད་རང་ལ་ཐོབ་མཁན་དེ་དགོས་ད། ག་ཚོད་ལ་དགོས། ཅི་དགོས་ཟེར་ག་ཨ་ནི་དེ་བཞག་བྱས་དེ་ནི་དགོས་ཡིན་པ་ད། ཡ་ད་བ་དེ་ཉག་དེ་རོ། དགོས་ཟེར་བ་གོ་འགྱིག་མ་ར་ག་ནི་འགྱིག་རྒྱབ་ཟེར་གོ་ར་ད། དུམ་བུ་རོ་ཆ་ཤས་སྟོན་གོ་ར། དེ་དུ་བ་ཅིག་ལྟ་ཟེར་ཅིག་ཁྲོ་ཁ་བ་ཅིག་བཏང་ཡིན་ཟེར་ད་དེ། དེ་བྱུང་གི་དུ་བ་ཅིག་ལ། ད་དེ་འདྲ་ཟེར། དེ་མི་བགོ་བར་མི་བྱའོ་ཟེར། ད་གལ་སྲིད་ག་ཡིག་ཕྱིས་གཉིས་ལ་ནི་ཡ་གཉིས་བགོ་ཐུབ་མ་སོང་ན་ད་ཡ་གི་གཉིས་ག་སྲིད་གཉིས་པ་འབད་པ་པོ་ཟེར་གི་དེ་ངེས་པར་དུ་བགོ་དགོས་རེད་ཟེར། དེ་མི་བགོ་བར་མི་བྱ་ཟེར་རེད་བ། བལྟས་པ་ལས་བྱུང་བའི་སྤང་བའོ་ཟེར། ད་བལྟས་བྱུང་སྤང་བ་དེ་རྫོགས་སོང་ང་། ད་བསྔོ་རྒྱུ་རེད་རེད། གཞན་གྱིས་གང་ཟག་གཞན་གྱིས་གང་ཟག་གཞན་ནམ་དགེ་འདུན་ལ་བསྔོས་པའི་གོས་ཤེས་བཞིན་དུ་བདག་ཉིད་ལ་བསྒྱུར་ཏེ་ཐོབ་ནའོ། བསྔོ་བསྒྱུར་སྤང་བ་དེ་དེ་མ་རེད། རྣམ་དག་ཡི་གེ་གཏོང་མ་རེད། བསྔོ་བསྒྱུར་སྤང་བ་རྣམ་དག་ཡི་གེ་གཏོང་ཨ་ཡིན། དགེ་སློང་ཡུལ་དེ་ཀུན་གྱིས་གཏོང་ཨ་ཡིན། བགོ་བསྒྱུར་ཤེས་དང་འཕྲོག་པ་དང་། བགོ་བསྒྱུར་ཤེས་དང་འཕྲོག་པ་དང་། བསྔོ་བསྒྱུར་སྐྱོན་དང་སྐྱོན་མ་ག་ས། ནི་རོ་དེ་བསྔོ་བསྒྱུར་འདུག་བ་དེ་ན། ཞེས་དེ་རྣམ་དག་ཡི་གེ་གཏོང་རོགས། བྱས་ཙང་། ད་གང་ལྟར་གང་ཟག་གཞན་དག་ཅིག་གིས་ད་གང་ལྟར་དགེ་སློང་གཞན་དག་ཅིག་ལ་ཕུལ་ཡོད་ན་འདྲ། དགེ་འདུན་འདྲ་པོ་ཅིག་ལ་ཕུལ་བྱས་ཡོད་ན་འདྲ། དེར་སོ་སོ་ལ་ཁ་བསྒྱུར་བ་དེ་ལ་བསྔོ་བསྒྱུར་ཟེར་ག་འདུག་རེད་བ། ཕུལ་མཁན་དེ་ཁོ་ཡིན་ན་མི་ཅིག་དེ་གོ་གོ་མ་རེད་བ། ད་སྦྱིན་བདག་འདྲ་པོ་ཅིག་གིས་གང་ཟག་དགེ་སློང་ཅིག་ལ་ཕུལ་བྱས་ཡོད་ན་འདྲ། སྦྱིན་བདག་འདྲ་པོ་ཅིག་གིས་དགེ་འདུན་ལ་ཕུལ་བྱས་ཡོད་ན་འདྲ། དེ་སོ་སོ་ལ་ཁ་བསྒྱུར་ཟེར་ན། ཨོ་དེ་ལ་བསྔོ་བསྒྱུར་ཟེར་གི་རེད་བ་རེད། གཞན་གྱིས་ཟེར་སོང་བ། གཞན་གྱིས་ཟེར་དེ་དེ་ཕུལ་མཁན་དེ་རེད། གང་ཟག་གཞན་ནམ་དགེ་འདུན་ལ། གང་ཟག་གཞན་ནམ་ཟེར་གང་ཟག་ང་ཚོས་ད་ལྟའི་ཁྱིམ་པ་འདྲ་པོ་དེ་འདྲ་ཟེར་ཡོད་མ་རེད་ད། དགེ་སློང་བྱེ་བྲག་པ་དེ་ལ་དགེ་སློང་གང་ཟག་ཟེར་དགོས་རེད་བ། དགེ་སློང་གཞི་ལོངས་ཀྱི་དེ་ལ་དགེ་སློང་དགེ་འདུན་ཟེར་དགོས་རེད་བ། འོ་དེ་རེད། དགེ་འདུན་ལ་བསྔོས་པའི་གོས་ཤེས་བཞིན་དུ་དེ་སོ་སོས་ཧ་གོ་བཞིན་དུ་བདག་ཉིད་ལ་བསྒྱུར་ཏེ་ཐོབ་ནའོ། བསྒྱུར་བ་ལ་ནི་ཉེས་བྱས་སོ། མ་རག་གོང་ལ་ད་ཚུར་རག་ཡག་གི་ཐབས་ཤེས་བྱས་ནས་ཀྱི་དེ་ཡོང་རོགས་སྦྱོར་བ་ཡོང་རོགས་དེ་ཟེར་ཉེས་བྱས་ཡིན། འོ་དེ་སྐད་ཆ་སྙན་པོ་བཤད་པའི་ཁ་ཐུག་ལ་དེ་ཉེས་བྱས་ཡིན་ཟེར། དེ་སྐད་ཆ་སྙན་པོ་འདྲ་བཤད་དགོས་ད་ཡི་གེ་བཏང་ཡག་འདྲ་བོ་ཐབས་ཤེས་འདྲ་མ་འདྲ་བྱེད་རྒྱུ་ཡོད་རོགས། བསྒྱུར་བ་ལ་ནི་ཉེས་བྱས་སོ། འདིར་གཞན་ལ་ཡང་ངོ་། འདི་གཞན་ལ་ཡང་ངོ་ཟེར་དེ་ཟེར་འདི་བསམ་གྱི་ད། ད་ལྟའི་དེ། ད་ལྟའི་དེ་གོས་ལ་སྦྱར་སོང་། བྱས་ཙང་གོས་ལས་གཞན་ནི་ཡང་རབ་བྱུང་གི་འཚོ་བའི་ཡོ་བྱད་གཞན་དག་གཞན་ལ་བསྔོ་བྱས་ཏེ་གཞན་ལ་ཡང་རྒྱུ། ཨ་ལ་ཨ་ལ་ད་འདི་དེ་མིན་པ་འདྲ། འདི་ལྟར་འདིར་གཞན་ལ་ཡང་ངོ་ཟེར་གི་དེ། དཔེར་ན་འདི་མི་འདྲ། སོ་སོ་ལ་བསྒྱུར་སོང་ན། སོ་སོ་ལ་བསྒྱུར་ནས་ཐོབ་སོང་ན་བསྔོ་རྒྱུ་རེད་སོང་། སོ་སོ་ལ་མ་བསྒྱུར་ཅིག་གཞན་དག་དེ་བསྒྱུར་ནས་གཞན་དག་ཅིག་ལ་བསྒྱུར་སོང་ན་དེ་ཉེས་བྱས་ཡིན་ས། ཨ་རེ། རང་ཉིད་ལ་མ་བསྒྱུར་བྱས། དགེ་སློང་གཞན་དག་ཅིག་གི་རྩ་ལ་བསྔོས་བཞག་དེ་གཞན་དག་ཅིག་ལ་བསྒྱུར་སོང་ན། འོ་དེ་ཉེས་བྱས་ཡིན་ས། རང་ཉིད་ལ་བསྒྱུར་སོང་ན་བསྔོ་རྒྱུར་སྤང་དངོས་གནས་བྱས། འདིར་གཞན་དེ་དེར་ད། འདིར་གཞན་ལ་ཡང་བསྔོ། ཡང་དག་དེ་ཉེས་བྱས་དུས། དེའི་འབྲས་བུ་ཐོབ་པ་ལ་ཡང་བསྔོ། དེའི་འབྲས་བུ་ལ་ཡང་བསྔོ་ཟེར། དེའི་འབྲས་བུ་དེར་ད། གཞན་ལ་བསྔོས་པའི་ཡོ་བྱད་དེ་གཞན་གྱིས་ཐོབ་སོང་ན་ཡང་ཉེས་བྱས་ཡིན་མ་གཏོགས་དེ་མཐར་ཐུག་མ་ཡིན། ཨ་རེ། དེའི་འབྲས་བུ་ཟེར་ཏེ། ད་ཅི་གཅིག་པ་རེད་སོང་། དང་པོ་བསྔོ་རྒྱུར་གྱི་རང་ཉིད་ཀྱིས་བསྒྱུར་བའི་ཚེ་ན་ཉེས་བྱས་རེད་སོང་། བསྒྱུར་ནས་རང་ཉིད་ཀྱིས་ཐོབ་དུས་དངོས་གཞི་རེད་སོང་། ད་གཞན་ལ་ཕར་བསྒྱུར་བ་དང་གཞན་ལ་བསྒྱུར་ནས་གཞན་གྱིས་ཐོབ་པ་གཉིས་ཀ་ཉེས་བྱས་རེད། དེ་ཁོ། དེའི་འབྲས་བུ་དེ་རེད། བསྒྱུར་ནས་ཁོའི་ཕ་རོལ་པོ་གཞན་དེ་ཐོབ་སོང་ན་བ་དེ་ཉེས་བྱས་ཡིན་ཟེར། ད་འདི་གཞན་ལ་ཡང་བསྔོ་ཟེར་ཅང་འདུག་འདི་གཞན་དེ་ད་ཆོས་གོས་ལ་གཞན། གོས་ལ་གཞན། ཟས་ལ་སོགས་པ་འོ་དེ་འདྲ་བསྒྱུར་སོང་ན་ཡང་དེ་སུ་ལ་གཞན་ལ་བསྒྱུར་དགོས་ན་འདྲ་རང་ལ་བསྒྱུར་དགོས་ན་འདྲ་དེ་བསྔོ་རྒྱུ་གི་དེ་མ་ཡིན་ཟེར་རེད། སྤང་དངོས་གཞི་མ་ཡིན་ཉེས་བྱས་ཡིན། ཡ་འདིར་གཞན་ལ་ཡང་བསྔོ་ཟེར་ཡ་འདི་དང་གཞན་ལ་ཡང་བསྔོ་ཟེར་གཉིས་དེ་ཁྱད་པར་ག་རེ་བྱུང་སོང་། ཨོ་གཞན་ལ་བསྔོ་གཞན་གྱི་དེ་རང་ལ་མ་བསྒྱུར་ཅིག་གཞན་ལ་ཕར་བསྒྱུར་སོང་ན་ཨོ་དེ། ཨོ་ཉེས་བྱས་ཡིན། ད་ལྟ་གཞན་ལ་ཡང་བསྔོ་ཤ་མང་གི་གཞན་ལ་ཡང་བསྔོ་ཟེར་ཏེ། ཨོ་གོས་ལ་གཞན་ཟེར་གོ་ར་ད། ཨོ་གོས་ལ་གཞན་པའི་ཡོ་བྱད་དེ་ནི་རང་ལ་བསྒྱུར་སོང་ན། གོས་ལ་གཞན་པའི་གི་ནི་ཡོ་བྱད་གང་རུང་ཅིག་གཞན་ལ་བསྔོ་ཞེས་དེ་རང་ལ་བསྒྱུར་སོང་ན་དེ་ཉེས་བྱས་ཡིན། བྱས་ཙང་ད་ལྟའི་འདི་བསྔོ་རྒྱུར་གྱི་སྤང་བ་དེ་གོས་ལ་འཁྱུད་པ་ཡིན་པ་ཡོད་ད། གོས་ལ་འཁྱུད་པ་30་ག་ཚད་རེད། མང་པོ་ཅིག་ཡོད་རེད། གོས་ལ་འཁྱུད་པ་35་ནས་ཡོད་རེད་ག་ད། གོས་ལ་བརྟེན་ནས་སྐྱེ་མཁན་གྱི་ལྟུང་བ་35་ནས་མང་པོ་ཅིག་ཡོད་རེད། དེའི་གྲངས་ལ་བསྔོ་རྒྱུ་དེ་ཡོད་རེད། སྐྱོར་རྒྱུ་ཨ་ཡ། གོས་ལ་འཁྱུད་པ་གོས་ལ་འཁྱུད་པ་ག་ཚད་ཡིན། གོས་ལ་འཁྱུད་པ་ལྟུང་བ་ག་ཚད་ཡོད། འདི་བ་རྒན་པ་ཚེ། འདི་བ་རྒན་པ་ཚེ་ཡ། གོས་ལ་འཁྱུད་པ་ལྟུང་བ་ག་ཚད་ཡོད། 35་ནས་ཅིག་ཡིན་ཡོད་ད། མ་སོགས་ཅི་ཡོད་རེད་ད་དམ་ཟེར་ན་དེ་ཡིན་རྒྱུ་ད་དེའི་ནང་ལ་ད་དེ་ཡོད་རེད། བསྔོ་རྒྱུ་དེ་ཡོད་རེད། བྱས་ཙང་བསྔོ་རྒྱུ་དངོས་གནས་དེ་སྐྱེ་བ་ལ་དེ་དགོས་ཀྱི་འདུག་བ། དེ་གོས་ཅིག་དགོས་ཀྱི་འདུག་བ། བྱས་ཙང་དེ་ཉེས་བྱས་ཟེར་འདི་གཞན་ལ་ཡང་བསྔོ་ས་སོ། གཞན་ཟེར་དེ་བྱས་ཙང་གོས་ལས་གཞན་ལ་ཡང་། རེད་བ། དེ་ཀྱང་ཉེས་བྱས་མ་གཅིག་མི་འདུག་བྱས་ཙང་ད་ཅི་བསྔོ་རྒྱུར་སྤང་དེ་གོས་ལ་བརྟེན་ནས་སྐྱེ་བ་རེད། གོས་ལ་བརྟེན་ནས་སྐྱེ་བའི་ལྟུང་བ་35་ཡིན་ནའང་གང་ཅི་ཡོད་རེད། དེའི་ནང་ལ་བསྔོ་རྒྱུ་དེ་བརྩི་ཡོད་རེད། ཨོ་དེ་དགོས་ཀྱི་འདུག་བ། གོས་མ་ཡིན་གྱི་བར་དུ་བསྔོ་རྒྱུ་གྱུར་སོང་ན། ཉེས་ཡིན་ཟེར་བ་རེད་ཡ། གོས་ཀྱི་དེ་རག་མ་སོང་བྱས་ཙང་། གོས་ལ་བྱས་35་ཡིན་ན་ཅི་ཡོད། ང་དེ་ད་ལྟ་རེད་ད་རག་ཐུབ་སོང་དེ་ག་རེད། བྱས་ཙང་ད་གོས་མེད་ན་དེ་ལ་གཞན་ཡིན་ན་ཉེས་བྱས་ཅིག་འདུག་ཨ་རེད། དངུལ་འདྲ་བོ་ད་གཞན་དག་ཅིག་ཅིག་ག་རེ་ཡིན་ན་ཅིག་པ་གྱུར་སོང་ན། དེ་ད་ལྟ་རེད་ད། གཞན་ལ་ཡང་བསྔོ། རེ་བ་དང་བྱ་བ་གཉིས་ཀ་སེམས་ཅན་དུ་བགྲང་བ་ཉིད་མ་ཡིན་པ་ལ་ཡང་བསྔོ་དེ་རེད་ད། ད་ཉེས་བྱས་སྐྱེ་གཞན་དག་ག་རེ་ཡོད་ཟེར་ན། ཕར་ཤོར་འཕྲོག་ས་སྦྱོར་བ། འཕྲོག་ས་དེ་འཕྲོག་ས་དང་ཕར་བསྔོ་ས་བསྒྱུར་ས་གཉིས་ཡོད་རེད་བ། ཨ་རེ། དེ་གཉིས་གཉིས་ཀ་སེམས་ཅན་མ་ཡིན་པ་བྱས་གཅིག་སེམས་ཅན་ཡིན་པ་བྱས་གཅིག་སེམས་ཅན་མ་ཡིན་ན་ཡང་ཉེས་བྱས་ཡིན། དེ་ཡོང་ར། དཔེར་ན་སེམས་ཅན་གང་ཟག་གཅིག་ག་ལ་འཕྲོག་ནས་གང་ཟག་ལ་ཕར་མ་བསྒྱུར་ཅིག་གཞན་དག་ས་ཞིང་འདྲ་པོ་དང་དེ་འདྲ་ལ་ཕར་དེ་བྱས་ཡོང་ར། དེ་འདྲ་ཨ་ཡོད། སེམས་ཅན་ཙམ་དེ་འདྲ་གི་ལྟར་ཚུར་འཕྲོག་ནས་སོ་སོ་དང་སེམས་ཅན་ལ་ཕར་མ་བསྒྱུར་ཅིག་ནས་གཞན་དག་སེམས་ཅན་མ་ཡིན་པ་དེ་ཚོ་ལ་ཕར་བསྒྱུར་བ་ཨ་ཡོད། གང་ཟག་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 འཕྲོག་ས་དེ་གང་ཟག་ལས་འཕྲོག་གང་ཟག་དེ་འཕྲོག་ས་དེ་གང་ཟག་འཕྲོག་ཟིག་མ་རེད་ད། གང་ཟག་ལས་སུས་ད་དེ་བྱས་ནས་བསྒྱུར་ས་དེ་གཞན་དག་ཕར་བསྒྱུར་བ་ཨ་ཡོད། དེ་བཞག་གི་ཡོད། འདི་ན་འདི་རེ་བ་བྱ་བ་དང་། རེ་བ་དང་ཟེར་དེ་ཕ་གི་འཕྲོག་ས་འདྲ་བ་དེ་ལེན་སར་བརྩི་དགོས་རེད། བསྒྱུར་ས་དེ། བྱ་བ་ཟེར་གི་དེ་ཕ་གི་ཁ་བསྒྱུར་ས་སྦྱོར་བ་དེ་གཉིས་ཀ་སེམས་ཅན་དུ་བགྲང་བ་ཉིད་མ་ཡིན་པ་ལ་ཡང་ངོ་། ད་ཅི་བསྔོ་རྒྱུར་དངོས་གནས་སྐྱེ་བ་དེ་དེ་དགོས་ཀྱི་འདུག་བ། ཕན་ཚུན་བསྒྱུར་ས་དེ་དང་ཁ་བསྒྱུར་ས་དེ་དང་ཕ་གི་ཁ་བསྒྱུར་ས་གཉིས་ཀ་གང་ཟག་ཅིག་དགོས་ཀྱི་འདུག་བ། འོ་དེ་འདྲ་མ་ཡིན་པའི་གཅིག་གང་ཟག་ཡིན་པའི་གཅིག་གང་ཟག་མ་ཡིན་ན་ཡང་ཉེས་བྱས་སྐྱེ་བ་རེད། ད་དེ་མཚན་གཞི་ཡོད་ས་རེད། དེ་ཡོང་རོགས་ད་ག་ནས། འདི་མཚན་གཞི་ག་རེ་ཡོད་ས་ད། དེ་ཅི་ཡོད་དགོས་པ་ར་ང་ཚོ། གཉིས་པ་རེག་པར་བྱ་བ་དང་གང་ལ་གཉིས་པ་དེ་སྦྱར་བར་བྱ་བ་གཉིས་ཀ་སེམས་ཅན་དུ་བགྲང་བ་མིན་པ་ལ་སྦྱོར་བར་བྱེད་པས་ན་ཉེས་བྱས་སོ་ཟེར། ད་དཔེ་འདི་ཡིན་པས་གཤམ་དུ་བ་འདུག་རེག་པ་དང་སྦྱར་བར་བྱ་བ་གཉིས་ཀ་ཕྱོགས་གཅིག་པ་ལ་ནི་ཉེས་བྱས་ཏེ། དཔེར་ན་ཡོངས་དག་གི་ཐེམ་སྐས་ཀྱི་རིམ་པ་དངོས་ལ་བསྔོགས་པ་རིམ་པ་གཞན་ལ་བརྒྱུད་དེ་ཉེས་བྱས་ལྟ་བུའོ། དེ་ཡིན་པ་འདྲ། དཔེར་ན་སྦྱིན་བདག་གིས་ད་འདི་སྒོ་དགེ་འདུན་གྱི་ཐེམ་པ་བཟོ་ས་བྱེད་རོགས་ཞེས་སྤྲད་སོང་ན། ཐེམ་པ་བཟོ་ས་མ་བྱས་ཞེས་གཞན་དག་ཅིག་བཟོས་སོང་ན། རེད་བ། དཔེར་ན་འདི་ང་ཚོ་དགོན་པ་རེ་བྱས་ན་འདི་དགོན་པའི་ད་ཨ་བུ་རྒྱག་ས་བྱེད་རོགས་ཞེས་སྤྲད་སོང་ན་ཨ་བུ་རྒྱག་ས་འགྲོ་སོང་མ་བཏང་ཞེས་གཞན་དག་བྱེད་པར་འགྲོ་སོང་བཏང་ཞེ་ན། གང་ཟག་མ་ཡིན་གྱི་གཞན་དག་ཅིག་འགྲོ་སོང་བཏང་སོང་ན་བ་དེ། ད་དེ་འདྲ་ཅིག་བྱེད་པ་དེ་རེད། ད་མཚན་གཞི་དེ་རེད་དོ། ཉེས་བྱས་རེད་དོ། ད་ག་ད་བསྔོགས་བསྒྱུར་ཟེར་མཁན་དེ་ཁོ་གང་ཟག་གཅིག་གི་རྩར་བསྔོས་བཞག་པ་དེ་གང་ཟག་གཅིག་གི་རྩར་བསྒྱུར་དགོས་དོ། ད་ད་འདི་དེ་གཞན་དག་ཅིག་མི་སྦྱིན་བདག་གི་གཞན་དག་ཅིག་གང་ཟག་མ་ཡིན་གྱི་གཅིག་གི་རྩར་བསྔོས་བཞག་ན་གང་ཟག་མ་ཡིན་གྱི་དེ་འོང་མ་ཡིན་གཞན་དག་ལ་ཕར་བསྒྱུར་ཡ་དེ་འདྲ་འདུག་བ། ཁོ་དེ་བཞག་དགོས་འདུག་ད་འདི་རེད་སོང་ཡ། རེག་པ་དང་སྦྱར་བ་གཉིས་ཀ་ཟེར་དེ་ག་རེ་ཟེར། རེག་པ་ཟེར་ག་རེ། ཨོ་འཕྲོག་ས་དེ་རེད་བ་ད། སྦྱར་བ་ཟེར་དེ། ཕར་ཁ་བསྒྱུར་ས་དེ་རེད་བ། ཨོ་དེ་གཉིས་ཀ་སེམས་ཅན་དུ་བགྲང་བ་ཉིད་མ་ཡིན་པ་ལ་ཡང་ངོ་ཟེར་དེ། སེམས་ཅན་མ་ཡིན་ཞེས་པ་བསྒྱུར་བ་ཡིན་ན་ཨ་ནི་ཉེས་བྱས་ཀྱི་རེད། ཨོ་ད་འདི་དེ་གོ་དགོས་ད། ཕ་གི་འདི་འཕྲོག་ས་ཟེར་ན་འདྲ། འཕྲོག་ས་དེ་སེམས་ཅན་མ་ཡིན་པ་བྱས། ཕར་བསྒྱུར་ས་དེ་སེམས་ཅན་མ་ཡིན་པ་བྱས་གཉིས་ཀ་ཨོ་དེ་ཡིན་ན། ཨོ་ཉེས་བྱས་རེད། ད་དེ་ཉེས་བྱས་རེད། ད་ཕྱོགས་གཅིག་ཉིད་ལ་ཡང་ངོ་ཟེར་ཏེ། ད་ཅི་ཕྱོགས་གཅིག་ཉིད་གང་ཟག་ཡིན་པ་བྱས། འཕྲོག་ས་འདྲ་པོ་ཅིག་གང་ཟག་ཡིན་པ་བྱས། བསྒྱུར་ས་དེ་གང་ཟག་མ་ཡིན་པ་བྱས་རེད་ཟེར་ན། ཨོ་དེ་ལ་ཡང་ཉེས་བྱས་ཡིན། ཕྱོགས་གཅིག་ཉིད་ལ་ཡང་ངོ་། དེ་ནས་ལྷག་མ་ཟ་བ་དུད་འགྲོ་ལ་སོགས་པ་བཙལ་ཏེ་མ་རྙེད་པ་ལ་ལྟུང་བ་མེད་དོ། ཨ་རེ། དེ་འདྲ་ཡོང་རེད་པ། ང་ཚོ་ཟ་ལག་སོང་ལྷག་མ་འདྲ་པོ་དེར་ཕྱིན་ཏེ་ཅི་དུད་འགྲོ་འདི་འདྲ་ཅིག་ལ་སྤྲད་ཤོག་དེ་ལབ་ནས་ད་དུད་འགྲོ་འདི་བཙལ་ནས་ཁྱོན་ནས་མ་རྙེད་ན་ནི་དུད་འགྲོ་འདྲ་པོ་གཞན་དག་ཅིག་ལ་སྤྲད་ཤེ་ན་དེ་ལ་དེ་ནི་ལྟུང་བ་ཡོད་ཟེར་དེ་མེད། ད་ཁོ་པའི་རྩ་མེད་ཀྱི་ང་ཚོ་གྲོགས་ལ་འགྲོ་དགོས་ཤོར་བ་དེ་རེད། ལྷག་མ་ཟ་བ། དུད་འགྲོ་ལ་སོགས་པ་བཙལ་ཏེ་མ་རྙེད་པ་ལ་ལྟུང་བ་མེད་དོ། དེ་ནི་བདེ་བར་གཤེགས་པའི་སྐུ་གཟུགས་གཞན་ལ་ནི་གཡར་པོ་སྦྱིན་དུ་རུང་ངོ་། འོ་དེ་དེར་སོང་ཙང་ད་སངས་རྒྱས་སྐུ་གཟུགས་འདྲ་པོ་གཞན་དག་དེ་འདྲ་གི་རྒྱན་ཆ་དེ་འདྲ་ཡང་དེ་ནས་ཚུར་གཡར་ནས་སྐུ་གཟུགས་གཞན་དག་གི་དེ་འདྲ་རྒྱན་ཆ་དེ་འདྲ་བྱས་ཆོག་གཡར་ནས། དེ་འདྲ་བྱས་པ་ལ་ཡང་ཅིག་བསྔོགས་བསྒྱུར་གྱི་དེ་འདྲ་ཅིག་ཉེས་བྱས་འདྲ་པོ་དང་དེ་འདྲ་ཨ་ཡོད་ཟེར་དེ་མེད་ཟེར་འདུག་བསྔོགས་པ་མི་སྦྱིན་ན་ཉེས་བྱས་སོ་ཟེར། ད་འདི་སོ་སོའི་ཕར་ཡིན་པ་འདྲ། སོ་སོ་འདྲ་ཅིག་གིས་གཞན་དག་ལ་འདི་འདྲ་ཅིག་སྤྲད་དགོས་བསམ་ནས་བསྔོགས་ཚར་བ་བྱས་ནས་དེ་མ་སྤྲད་ན་ཉེས་བྱས་ཡིན། དེ་ཉེས་བྱས་ཚད་པ་ཡིན། ཉེས་བྱས་སྐུ་གསུམ་ཡིན་ན་སྐུ་མ་རེད་འགྲོ་མ་རེད། སོ་སོའི་བསྔོགས་ས་དེ་དེར་བསྔོགས་ས་དེ་དབང་འགྲོ་བ། དབང་འགྲོ་ན་ད་དེ་མ་སྤྲད་ན་ཉེས་བྱས་ཨ་ཡིན། ཕམ་པ་དེ་རིག་མ་རེད། རྐུ་མ་རིག་མ་རེད་ཟེར་ན། སྐུ་གསུམ་མེད་ལེན་གྱི་རོ་མ་ཟད་སྐུ་གསུམ་ཡོད་ན་དེ་རེད་འགྲོ་རོ། གཞན་ལ་བསྔོགས་ས་དེ་གཞན་གྱི་རེད་ཟེར་བ། ད་ཁོའི་རེད་ཟེར་དེ་ངས་མ་སྤྲད་བསམ་བྱས་སོང་ན་སྐུ་གསུམ་རེད་འགྲོ་རོ། བདག་ཏུ་སོ་སོ་ཁོ་རང་ཧ་གོ་གི་མ་རེད་བ། ཁོས་ཀུན་སློང་བཏང་བཞིན་དེ་འགྲིག་ཡོད་རེད་མ་གཏོགས་ངས་ནི་བདག་བཟུང་གི་མ་རེད། དཔེར་ན་ཁ་སང་གཅིག་པུ་འདྲ་མ་སོང་ཙང་། ཕ་ཤི་འགྲོ་དུས་བུ་ཡི་གི་ཕ་ཡི་ནོར་ག་བ་ཡོད་ན་ཧ་མ་གོ་ན་ཡང་དེ་ཕ་ཡི་ནོར་དེ་བུ་ལ་དབང་ཡིན་ཟེར་མ་རེད། རིགས་རྒྱུད་ཀྱི་དབང་དེ་དེ་ཤ་མ་སོང་། རིགས་རྒྱུད་ཀྱི་དབང་བུ་ནི་ཕ་ཡི་ནོར་ཟེར་སོང་། བུ་གི་ཧ་མ་གོ་ན་ཡང་དེ་ནི་ཁོ་དོན་ལ་དབང་དུ་ཡོད་ཟེར་སོང་། དབང་ལ་ངས་བདག་གིར་བཟུང་ཟེར་དེ་ཡིན་ན་མ་གཅིག་གི་ཁོ་རང་ངའི་ཡིན་བསམ་དགོས་ས་མ་རེད་བ། བདག་གིར་བཟུང་ཟེར་དེ་ག་རེ་ཟེར་ན་ཁོས་དེ་བེད་སྤྱོད་བཏང་ཡག་གི་དབང་ཆ་འདྲ་པོ་དེ་ཁོ་ལ་ཡོད་ཟེར་ན། ཁོས་བདག་གིར་བཟུང་ཟེར་གི་མ་འདྲ། དེ་ཅི་ཨ་གོ་མ་ར་ཨ་ལི་རྒྱལ་པོ་ཁོ་རང་གི་ཁོ་རང་པེ་ཤ་མང་ཉུང་ཁ་ཚིག་ཧ་མ་གོ་ལ་ཡོད་ཀྱི་རོ། གྲངས་ཀ་མེད་མཁན་དེ་འདྲ་ཡོད་རོ། ད་དེ་བྱས། མཚམས་ཀྱི་ཕྱི་རོལ་དུ་སོང་སྟེ་དགེ་འདུན་གྱིས་བྱིན་གྱིས་བརླབས་པ་བྱས་ནའོ། འདི་དེ་ཟེར་འདུག་ཨ་རེ། མཚམས་ཀྱི་ཕྱི་རོལ་དུ་སོང་སྟེ་དགེ་འདུན་གྱིས་བྱིན་གྱིས་རློབ་པ་བྱས་ནའོ་ཟེར་ཏེ། ང་ཚོ་རབ་བྱུང་ཤེས་སོང་ན་ཁ་སང་རབ་བྱུང་གི་ཡོ་བྱད་ག་ཚོད་གཅིག་ལྔ་རེད་མ་རེད། གཅིག་མ་གཏོགས་གཞན་དགེ་འདུན་ལ་དབང་ཟེར་སོང་། ཤི་བའི་རྫས། ཤི་བའི་རྫས་དེ་དགེ་འདུན་ལ་མི་དབང་དེ་ག་ཚོད་ལྔ་མ་རེད། ཤི་བའི་སྔ་རོལ་ངེས་པར་བྱེད་པའི་རྫས། བུ་ལོན་རྫས། སྡེ་ཚན་པ་ཡི་རྫས། ནད་གཡོག་གི་རྫས། ཁྱིམ་གཞན་ན་གནས་པའི་རྫས་ལྔ་མ་གཏོགས་གཞན་དགེ་འདུན་དབང་ཟེར་སོང་། འོ་དེ་འདྲ་དགེ་འདུན་ལ་དབང་རྫས་ཤི་བའི་རྫས་དེ་དགེ་འདུན་དབང་དེ་དགེ་འདུན་གྱི་ཤི་རྫས་བྱིན་གྱིས་བརླབས་ཟེར་ནས་བྱིན་རླབས་ཅིག་རྒྱག་ཡོད་འདུག་ཨ་རེ། བྱིན་རླབས་རྒྱག་ལས་ཅིག་འདུག་འོ་དེ་འདྲ་གི་དགེ་འདུན་གྱི་ཤི་རྫས་བྱིན་གྱིས་བརླབས་པའི་རྫས་དེ་ཉིད་ཨ་ནི་དགེ་སློང་ཁོ་རང་ལ་ཚུར་བྱིན་གྱིས་བརླབས་ནས་ཁོ་རང་གི་དབང་བྱས་སོང་ན་དེ་ཉེས་བྱས་ཡིན་ཟེར་འདི། ཨ་རེ། མཚམས་ཀྱི་ཕྱི་རོལ་དུ་སོང་སྟེ་དགེ་འདུན་གྱིས་བྱིན་གྱིས་རློབ་པ་བྱས་ནའོ། མ་ཚོགས་པ་དག་གིས་བགོས་ནའོ་ཟེར་ད། དེ་ན་ཡང་སྤྱི་རྫས་འདྲ་པོ་ཅིག་བགོ་རྫས་ཅིག་ཡོད་ཅིག་བགོ་རྫས་ཡོད་པ་དེ་ནང་ལ་བགོ་བཤའ་རྒྱག་དགོས་མཁན་མི་གང་ག་མེད་པ་བྱས་ནས་ཡོད་མཁན་ཁ་ཤས་ཅིག་གིས་བགོ་བཞག་ན་ཡང་འོ་དེ་ལ་ཉེས་བྱས་ཅིག་རེད། མི་ན་མི་དྲུག་གིས་བགོ་དགོས་ཡ་ཅིག་ན་ད་དེ་ནི་མི་གཅིག་མ་ཚང་གོང་ནས་མི་ལྔ་བགོ་བཞག་ན། འོ་དེ་ལ་ཉེས་བྱས། འོ་དེ་རེད་ཡོད་རེད་ལ། རེད། མ་ཚོགས་པ་དག་གིས་བགོས་ནའོ། བྱིན་གྱིས་མ་བརླབས་པ་ཡང་ངོ་། བྱིན་གྱིས་མ་བརླབས་པ་ཡང་ངོ་། འོ་དེ་དེར་བྱིན་གྱིས་མ་བརླབས་ཟེར་ཏེ་དགེ་འདུན་གྱིས་ད་དེ་འདྲ་གི་ཤི་རྫས་དེ་འདྲ་གལ་སྲིད་བགོ་དགོས་ཀྱི་ཡོད་ན་ཡང་བྱིན་གྱིས་མ་བརླབས་བགོ་ཆོག་མེད་པ་རེད། ཤི་རྫས་བྱིན་གྱིས་བརླབས་ཟེར་ནས་བརྒྱབ་ནས་ནི་བགོ་དགོས་ཟེར་བ། འོ་བྱིན་གྱིས་མ་བརླབས་པ་བགོས་སོང་ན་ཡང་ཉེས་བྱས་ཡིན། སྤྱིར་བཏང་དུ་ཁོ་རང་དགེ་འདུན་དབང་དུ་ཡོད་དེ་བྱིན་གྱིས་མ་བརླབས་པའི་ཆ་ནས་ཉེས་བྱས་ཡིན་ཟེར་བ། བྱིན་གྱིས་མ་བརླབས་པ་ཡང་ངོ་། ཀུན་དབང་བའི་གཉིས་པ་དགེ་འདུན་ལས་གཅིག་གམ་གཉིས་སམ་གསུམ་གྱིས་ལེན་ནའོ། ད་དགེ་འདུན་གྱི་དགེ་འདུན་གང་ག་ལ་དབང་དུ་ངེས་པས་ན་དབྱར་གྱི་གཉིས་པ་འདྲ་ཅིག་ནི་དེ་ན་ལ་དགེ་འདུན་གཉིས་གསུམ་འདྲ་ཅིག་ལེན་ན་ཡང་ཉེས་བྱས་ཡིན་ཟེར་བ། དེ་ལ་གཞན་དག་གིས་ཤེས་ཉིད་མ་ཁྲེལ་ལོ། ད་དེར་འདི་དོགས་པ་སངས་པ་རེད། མི་ཀུན་གྱི་དབང་ཡ་དེ་དེའི་ནང་ལ་གཉིས་གསུམ་གྱིས་ལེན་ན་ཁོ་ལ་ཉེས་བྱས་མི་རྒྱག་ད་དེ་དེ་ཁོ་རང་ལེན་ཡ་ཁོ་དེའི་ནང་དབང་ཡོད་ཟེར་ན། ཁོ་རང་ལེན་མཁན་དེ་ཁོ་དེ་དབང་དུ་ཡོད་རེད་བ། ཆ་ཚང་དུ་དབང་ཡོད་མ་རེད། ཁོ་ཚོ་དབང་དུ་ཡོད་རེད་བ། དེ་དབང་དུ་ཡོད་ཙང་ད་ཁོ་ལ་ཉེས་པ་ག་ཡི་སྐྱེ་གི་མ་རེད་བ་ཟེར་ན་དེ་ཉེས་པ་སྐྱེ་གི་རེད། ག་རེ་ཟེར་ན་མ་རག་གི་དེ་ཚོ་གི་འདི་ངའི་ཡིན་བསམ་པའི་གི་འདུ་ཤེས་དེ་དང་བྲལ་ཡོད་མ་རེད། འདི་གི་དེ་གི་གང་ལྟར་གང་ལྟར་གང་ག་བགོ་བཤའ་བྱས་ཟིན་ཟེར་བ། དཔེར་མི་ལྔ་ཙམ་ཅིག་ལ་དབང་ཡ་ཅིག་མི་གསུམ་བཞི་ཅིག་གིས་བགོ་བཤའ་བ་ཡིན་ན། ཨ་ནི་དེར་ཉེས་པ་གཅིག་རེད་གསུངས་སོང་། དེར་ཉེས་པ་མི་སྐྱེ་ཡ་ཡིན་པ་ད་དེ་གོང་གི་མི་དེ་ཚོ་ཁོ་དེ་ཚོ་རྫས་དེ་ཁོ་ཚོ་ལ་དབང་དུ་ཡོད་རེད་བ་ཟེར་ན། དེ་དབང་ནང་ལ་ཕན་གྱི་མ་རེད། དབང་ནང་ཕན་གྱི་མ་རེད། ཉེས་པ་གཅིག་རེད། སྐྱེ་སྟངས་ག་རེ་ཟེར་ན་དེ་ཚོ་མ་རང་གི་འདི་གི་དེ་ཁོའི་ཡིན་བསམ་པའི་གི་དེ་ཤེས་པ་དེ་འདུ་ཤེས་དེ་དང་བྲལ་ཡོད་མ་རེད་བ། འདི་ཤ་མ་འདི་གི་དེ་རེད། དེ་ལ་གཞན་དག་གིས་ཤེས་ཉིད་མ་ཁྲེལ་ལོ་ཟེར་སོང་། དེ་ག་རེ་ཟེར་ཡོད་ད། ཁོ་དེ་གཞན་དག་མ་རང་གི་འདི་གི་འདི་ངའི་ཡིན་བསམ་པའི་གི་འདུ་ཤེས་དེ་བྲལ་མ་རེད། ཁོ་ཚོས་གང་ལྟར་བློས་བཏང་ཡོད་མ་རེད། གཅིག་པུ་དེ་ལ་གོང་གི་ཁོ་རང་འདྲ་ལ་དབང་ཡི་ཆ་གཅིག་དེ་ཡོད་རེད་དེ་གང་ལྟར་གཅིག་པུ་གིས་བློས་བཏང་ཡོད་མ་རེད། ད་འདི་གི་དོགས་གཅོད་འདི་ལྷན་དགོས་ཏེ་རྐུ་སེམས་ཀྱིས་ནི་བརྐུས་པ་ཉིད་ཡིན་ནོ་ཟེར་ད། དེ་སྤྱི་པའི་རྫས་དེ་རེད་བ། སྤྱི་པའི་རྫས་དེ་ད་ཁོ་ཚོ་གང་གི་བགོ་བཤའ་དེ་ད་རིན་ཐང་ཚང་བ་ཅིག་ཡིན་ན་ཕར་ཞོག་མ་རང་གི་དེ་ཚོ་གི་ཀ་ལ་དེ་ཁོ་ཚོས་ད་དེ་ཁོ་རང་དབང་བ་རེད་དེ་ད་འདི་ངས་ཁ་ས་གོ་བསམ་ནས་དེ་ལ་རྐུ་སེམས་སྐྱེས་སོང་ན་ནི་རྐུ་བའང་འབྱུང་བ་རེད། གྱ་ཚོམ་དུ་གཙུག་ལག་ཁང་དོར་བར་མི་བྱའོ། ས་འདི་བསླབ་བྱ་ཡིན་ས། གྱ་ཚོམ་དུ། ལགས། གྱ་ཚོམ་དུ་ཟེར་དུས་ད་ང་ཚོ་རྐྱེན་དབང་བར་ཆད་འདྲ་པོ་དེ་འདྲ་ཁྱོན་མེད་པ་གཙུག་ལག་ཁང་མིག་མ་ལྟ་ཞིག་ཁང་པ་དེ་སྟོང་པ་གཡུག་ཞིག་འགྲོ་ཆོག་མ་རེད་ཟེར། ད་རྐུ་མ་འདྲ་པོ་དང་དེ་འདྲའི་འཇིགས་པ་དེ་འདྲ་སླེབས་པ་ན་ནི་གཙུག་ལག་ཁང་གཡུག་བྲོས་འགྲོ་རྒྱུ་རེད་བ། དེ་མ་གཏོགས་ཅིག་བ་དེ་འདྲ་བྱས་ནས་ག་ག་ཡི་མེད་པ་གྱ་ཚོམ་དུ་དོན་དག་མེད་པ་དེ་ནི་གཙུག་ལག་ཁང་ནི་དོར་བར་མི་བྱའོ། ནི་རྗེས་སུ་ཆགས་པ་དང་བཅས་པ་དེར་སྲུང་མ་བཞག་གོ། ནི་གཙུག་ལག་ཁང་ཡལ་བ་མི་ཐུབ་ན་ག་རེ་བྱེད་དགོས་ཟེར་ན་གཙུག་ལག་ཁང་ལ་ཡང་ང་ཚོ་མ་ཟེར་ཕ་གི་གཅེས་སྤྲས་ཡག་པོ་བྱེད་མཁན་ཆགས་ཞེན་ཟེར་དགོས་རེད། གཅེས་སྤྲས་ཡག་པོ་བྱེད་མཁན་ཅིག་དེ་ན་ད་ག་ནས་ཁང་སྲུང་ང་གཙུག་ལག་ཁང་སྲུང་མཁན་བཞག་དགོས་རེད་ཟེར་སྲུང་མ། དེ་ལ་རྗེས་སུ་ཆགས་པ་ཟེར་ཏེ་ཁོ་ཚོས་ད་ང་ཚོ་ལ་མ་ཟེར་ན་སྤྱི་རྫས་ལ་ཡང་ཕ་གི་ཆགས་ཞེན་ཡོང་མཁན། འོ་དེ་འདྲ་ཞིག་ཆགས་ཞེན་མེད་མཁན་མི་ཞིག་ཞེན་ཁོག་མེད་མཁན་ཆགས་ཞེན་ན་བཞག་མ་བཞག་ཟེར་རེ་ཁྱད་པར་ཡོད་མ་རེད་བ། འོ་དེ་མ་ལྷག་ན་ལོ་གཅིག་འདའ་བར་བྱའོ་ཟེར། ད་གཙུག་ལག་ཁང་གི་དེ་མི་གཅིག་ལ་སྲུང་མ་བསྐོས་རོགས་མི་གཅིག་གིས་སྲུང་ཞིག་ཟེར། ད་ཁོ་རང་ཁྱོན་ནས་གཞན་ཚ་བ་ཅིག་འགྲོ་ཚར་བ། ད་དེ་གི་ག་ཚོད་བར་དུ་སྲུང་དགོས་ཟེར་ན་བདག་པོ་དེ་ཁྱོན་ནས་ཡོང་བ་ན་ལོ་10་བར་དུ་སྲུང་དགོས་ཟེར་ད། ད་ཟླ་བ་འདྲ་པོ་ལོ་འདྲ་རེ་གཉིས་སོང་ད་ཁོ་ཡོང་མ་སྲིད་པས་ཁོ་ལ་གཡུག་བཞག་རྒྱུ་ཡོད་མ་རེད་ཟེར་ཏེ། མ་ལྷག་ན། མ་ལྷག་ཟེར་ཏེ་མ་སླེབས་ན་བདག་པོ་དེ་མ་སླེབས་ན། དོག་པོ་མ་སླེབས་ན་ད་ཐེངས་གཅིག་ཁང་གྲོང་བརྗོད་རེད། དེ་ལོ་10་བར་དུ་བཀྲོང་དགོས་རེད་ཟེར། དེ་བར་དུ་ཐག་བཅད་རྒྱུ་མ་རེད་ཟེར། 10་འདའ་བར་བྱའོ་ཟེར། ད་ལོ་10་དེ་ག་འདྲ་གང་ཟེར་བསྡད་དགོས་ཟེར་ན། ལྔ་ནི་བསོད་སྙོམས་ཀྱིས་འཚོའོ་ཟེར། ལོ་5་གི་རིང་ལ་ད་དེ་ཁང་པ་དེ་བཀྲོངས་བྱས་ནས་བསོད་སྙོམས་ཟེར་དེ་འཚོ་བ་དེ་བསོད་སྙོམས་ལ་འཚོལ་བྱས་ནས་ཨོ་དེའི་ཐོག་ལ་དེ་འདྲ་ཟེར་བསྡད་དགོས་རེད། ལྔ་ནི་བསོད་སྙོམས་ཀྱིས་འཚོའོ། དེར་དུས་སུ་སྦྱིན་བདག་མ་བྱུང་ན། ད་ལོ་5་བསོད་སྙོམས་བྱས་ནས་ད་དུང་ཡོང་གི་མི་འདུག་ན། ད་ཅིག་ཁང་པའི་བདག་པོ་དེ་ཡོང་གི་མི་འདུག་ན། སྦྱིན་བདག་མ་བྱུང་ན། ལོ་གཞན་ལྔ་ནི་ཉེ་འཁོར་གྱི་གཙུག་ལག་ཁང་དང་ལྷན་ཅིག་ཏུ་བྱའོ། ཨ་ནི་ཁོ་འཚོ་བ་དེ་ཚིག་གི་ཐག་ཉེ་ས་གི་དགོན་པ་ཅིག་ད་འཚོ་བ་དེ་ང་ཚོ་མ་ལྟོ་ཚང་དེ་དེ་ནས་འགྲིག་བྱས་ནས་ཨོ་དེ་ནས་འཚོ་བ་སྐྱེལ་ནས་དེ་བསྡད་དགོས་རེད། ཨོ་ཡ། ད་གསོ་སྦྱོང་ཐ་དད་པ་དང་གཉིས་པ་ཐུན་མོང་བའི་ལས་བྱ་བར་བྱའོ། དེ་བྱས་ཏེ་ད་དེ་ཅིག་ཁོ་ཐག་ཉེ་སའི་གཙུག་ལག་ཁང་ཅིག་དང་ཁོ་རང་གི་གཙུག་ལག་ཁང་གཉིས་ཡོད་རེད་བ། ཨ་ནི་གསོ་སྦྱོང་གཅིག་པ་བྱེད་རྒྱུ་རེད་ཟེར་ནས་གསོ་སྦྱོང་གཅིག་པ་བྱེད་རྒྱུ་མ་རེད། གསོ་སྦྱོང་ཐ་དད་བྱེད་དགོས་རེད། ད་ཁོ་མི་ར་འདྲ་ཅིག་འགྲིག་དགོས་ཡིན་ན་འདྲ་ཁོ་རང་གི་གཙུག་ལག་ཁང་དེ་གསོ་སྦྱོང་གཅིག་བྱེད་དགོས་ཡིན་ཟེར་བ། ད་གསོ་སྦྱོང་ད་གང་ག་ཕ་གིར་བྲིས་བཞག་ན་ནི་ཁོ་གཙུག་ལག་ཁང་སྲུང་མ་སྲུང་ཞེ་དྲག་ཞེ་དྲག་བེད་སྤྱོད་མེད་པ་འདྲ་ཆགས་འགྲོ་བ། ཁོ་རང་གཅིག་པོ་ལ་ད་གསོ་སྦྱོང་བྱས་ཡོད་མ་རེད་མེད་དེ་ཡིན་ན་ད་ཁོས་གང་ལྟར་དགེ་འདུན་དེ་འདྲ་ཞུ་དགོས་ན་ཅིག་བྱེད་དགོས་ཀྱི་རེད་བ། གློ་བུར་བ་དགེ་འདུན་འདྲ་པོ་དེ་འདྲ་སླེབས་ན་འདྲ་ཡིན་ན་འདྲ། གསོ་སྦྱོང་ཐ་དད་བྱེད་དགོས་རེད། གཉིས་པ་གཅིག་ཏུ་བྱེད་དགོས་རེད་གསུངས། འགྲོ་ན་དངོས་པོ་རྣམས་ད། ད་ཁོ་ལོ་10་བསྡད་ནས་དེ་ནས་སྦྱིན་བདག་ཡོང་མི་འདུག་ན་ད་བདག་པོ་ཡོང་མི་འདུག་ན། འགྲོ་ན་དངོས་པོ་རྣམས་ཉེ་འཁོར་གྱི་གཙུག་ལག་ཁང་དུ་གཏམས་པར་བྱའོ། ད་གཙུག་ལག་ཁང་དེའི་ནང་ཡོད་མཁན་ཅ་ལག་དེ་ཚོ་སོ་སོ་གཞན་དག་འགྲོ་དགོས་ན་དེའི་ཐག་ཉེ་ས་གི་གཙུག་ལག་ཁང་གི་བདག་པོ་དེ་ཚོ་ལ་ཡང་ཅ་ལག་དེ་ཚོ་དེར་ཕར་མངགས་ནས་དེར་བཅོལ་དགོས་ཀྱི་རེད། གཉུག་མར་གནས་ན་སྦྱིན་པར་བྱའོ། ད་གལ་སྲིད་དེ་ན་གཙུག་ལག་ཁང་དེ་ན་ཚུར་མི་དེ་འདྲ་སླེབས་སོང་ན་ཁོ་པའི་གཏན་དུ་བསྡད་མཁན་ཞིག་རེད་ན་ནི་ཁོ་ལ་ཕར་སྤྲད་དགོས་རེད། གཉུག་མ་གནས་པ་ཟེར་དུས་གཏན་དུ་བསྡད་མཁན་ཟེར་བ། ཨ་རེད། འོ་ལེ། གཉུག་མ་གནས་པ་ལ་ནི་གནས་སུ་སྦྱིན་དགོས་རེད། གནས་གཞན་གྱི་རྫས་གནས་གཞན་དུ་མི་སྦྱིན་ནོ། འོ་དེ་ཁོ་དེ་གཉུག་མ་གནས་མཁན་ཡིན་ཙང་ད་དོན་གྱི་གཙུག་ལག་ཁང་དེའི་ནང་ཡོད་མཁན་ཡོ་བྱད་དེ་སྤྲད་དགོས་རེད་མ་གཏོགས་ཡང་གཙུག་ལག་ཁང་གཞན་དག་གི་ཡོ་བྱད་གཅིག་གཅིག་ཕར་ཚུར་དེ་འདྲ་སྤྲད་རེས་བྱེད་ཆོག་གི་མ་རེད། མི་སྟེར་ན་དེ་དག་གིས། མི་སྟེར་ན་དེ་དག་གིས་སྦྱིན་པར་བྱ་བ་ཉིད་ཡིན་ནོ། ད་དོན་གྱི་སྲུང་མ་དེ་གིས་ཟེར་བ། དོན་གྱི་སྲུང་མ་དེ་གིས་གཉུག་མ་གནས་མཁན་དེ་ལ་དེ་སྤྲད་གི་མི་འདུག་ན་དང་པོའི་གཙུག་ལག་ཁང་གི་བདག་པོ་ཅིག་ཨ་རེད། ཨོ་དང་པོའི་གཙུག་ལག་ཁང་གི་བདག་པོ་དེ་གིས་ནི་ཁོ་ལ་དེ་སྤྲད་དགོས་རེད་ཟེར་བ་རེད། མི་སྟེར་ན། དེ་དག་གིས་སྦྱིན་པར་བྱ་བ་ཉིད་ཡིན་ནོ། ཁྱིམ་བདག་དེ་ཉིད་ཡིན་ཡང་ངེས་པ་ལ་ཞིག་པ་མེད་དོ། དེ་འདྲ་བྱས་ན་སྤྲད་རིགས་མ་རེད་བ། དཔེར་ན་ད་གཙུག་ལག་ཁང་དེ་དང་པོ་ཁྱིམ་པ་འདྲ་པོ་ཞིག་སྦྱིན་བདག་ཅིག་གཞན་དག་ཅིག་ཡིན་ན། གཞན་དག་ཅིག་ཡིན་ན་ཨ་ནི་ཁོས་ད་འདི་བདག་པོ་ཁང་པའི་བདག་པོ་ཁ་ས་དེ། ད་ཅི་བཅོལ་འགྲོ་ངེས་ཤོར་བ་དེ་སྤྲད་ན་འགྲིག་གི་མ་རེད་བ། ཨ་ནི་སྔོན་མ་གི་སྦྱིན་བདག་གཅིག་པུ་དེ་ཡིན་པ། དེ་འགྲིག་གི་མི་འདུག་ཟེར་ན་བ་དེ་ད་ང་ཚོ་མ་སྐྱོན་ཡོད་མ་རེད་ཟེར། དེ་གི་ཁ་ས་སྒྲིག་ལམ་མ་ཚོ་ཞིག་འགྲོ་གི་མ་རེད་ཟེར། ད་སྐྱོན་ཡོད་མ་རེད་ཟེར། ད་ཁྱིམ་བདག་དེ་ཉིད་ཡིན་ངེས་པ་ལ་ཞིག་པ་མེད་དོ། མི་སྟེར་ན་མཐུས་གཟུང་བར་བྱའོ་ཟེར། དེ་སྤྲད་གི་མི་འདུག་ད་ཚུར་འཕྲོག་ཡིན་ཟེར། ད་ཅི་བཅོལ་བཤད་དེ་སྤྲད་གི་མི་འདུག་ན། མི་སྟེར་ན་མཐུས་གཟུང་བར་བྱའོ། གཡར་པོ་ཉིད་དུ་ནི་སྦྱིན་པར་བྱའོ། ཨ་རེ། གལ་སྲིད་མི་གར་གཡར་ཤར་ཡིན་ན་ཡང་དཔེ་ཚུར་འཕྲོག་རྒྱུ་མ་ག་སྦྱིན་པར་བྱའོ། ཨ་ནི། མཆོད་རྟེན་གཞན་ལ་བསྔོས་པའི་རྙེད་པ་མ་གྲུབ་པ་ལ་ཉེས་པ་མེད་དོ། ད་དེ་རེད། འདི་རེད། དམིགས་བསལ་རེད། ཨ་རེ། དོན་གྱིས་བྱས་ན་དཔེར་ན་ཐེམ་སྐས་ལ་བསྔོས་བཞག་པ་དེ་གཞན་དག་འདྲ་པོ་དེ་འདྲ་ལ་དེ་བྱས་སོང་ན་ཉེས་པ་གཅིག་འདུག་བ། ད་དེ་ནང་བཞིན་གྱི་དཔེར་ན་མཆོད་རྟེན་འདི་འདྲ་ཅིག་ལ་ཞིག་གསོ་བྱ་ར་བྱས་ཟེར་ནས་ལབ་ནས་མཆོད་རྟེན་དེ་ལ་ཞིག་གསོ་བྱས་ས་མ་རག་པ་བྱས་ནས་མཆོད་རྟེན་གཞན་དག་ཅིག་ལ་ཞིག་གསོ་བྱས་ན་དེ་ལ་སྐྱོན་ཡོང་མ་རེད། རེད་བ། མཆོད་རྟེན་འདྲ་མ་འདྲ་ཡོད་རེད་བ། ཨོ་དེ་མཆོད་རྟེན་འདི་འདྲ་ཅིག་ཉམས་གསོ་བྱ་ར་བྱས་ཟེར་དུས། མཆོད་རྟེན་གཞན་དག་ཅིག་བྱས་ཀྱང་དེ་ལ་ཉེས་པ་མེད། རེད་སོང་། མཆོད་རྟེན་གཞན་ལ་བསྔོས་པའི་རྙེད་པ་མ་གྲུབ་པ་ལ་ནི་ཉེས་པ་མེད་དོ། ད་ནི་མཆོད་རྟེན་དེ་ལ་ག་རེ་ག་རེ་ཡོད་རེད་ཟེར་ན། མཆོད་རྟེན་དེ་ལ་ནི་བྱང་ཆུབ་ཆེན་པོ་དང་། བྱང་ཆུབ་ཆེན་པོའི་མཆོད་རྟེན་ཟེར་མཁན་དེ་དེང་སང་ང་ཚོ་དེ་ཡིན་ཟེར་འདུག་རྡོ་རྗེ་གདན་གྱི་མཆོད་རྟེན་དེ་ཡིན་ཟེར་འདུག་བྱང་ཆུབ་ཆེན་པོ། ཆོས་ཀྱི་འཁོར་ལོ་དང་ཟེར་དུས་ཝཱ་ར་ཎ་སི་གི་མཆོད་རྟེན་དེ་ཡིན་ཟེར་འདུག་ཆོ་འཕྲུལ་གྱི་མཆོད་རྟེན་དེ་ད་ལྟ་མཉན་ཡོད་ལ་ཡོད་ཟེར་འདུག་ད་མཉན་ཡོད་འགྲོ་མྱོང་མཁན་ལ་ཡོད་ན་ཁྱེད་ཚོ་ཧ་གོ་ཅིག་རྒན་ཞིག་ཆོས་གྲྭ་ཕེབས་མྱོང་མ་རེད། མཉན་ཡོད་མཆོད་རྟེན་འདུག་ཨེ། འདུག་དབྱར་གནས་ས་ཅིག་ཕེབས་ཚར་མ་རེད། འོ་ད་ག་ད་ཆོ་འཕྲུལ་མཆོད་རྟེན་ཟེར་མཁན་དེ་ག་ད་མཉན་ཡོད་ལ་ཡོད་ཟེར། ཨ་ནི་ལྷ་བབས། ལྷ་བབས་མཆོད་རྟེན་ཟེར་ཅིག་ཡོད་ཤག་ལྷ་བབས་མཆོད་རྟེན་དེ་ལ་དེང་སང་ང་ཚོ་ལ་སྒོ་མང་མཆོད་རྟེན་ཅིག་ཟེར་གྱི་འདུག་ལྷ་བབས་མཆོད་རྟེན་དེ་ལ་སྐས་འཛེག་ར་མང་པོ་ཡོང་གི་ཅིག་འདུག་ ཁྱེད་ཚོ་བོད་ཀྱི་སྐྱེས་མ་ཞིག་པ་ལ་ཕེབས་མྱོང་གི་རེད་བོད་ཀྱི། བོད་ལ་དགོན་པ་སྐྱེས་མ་ཞིག་པ་ལ་འདུག་མཆོད་རྟེན་རྣམ་རྒྱལ་རྒྱབ་བཞིན་འདུག་རྒྱབ་ལ། ཨོ་དེ་ནང་ལ་སྐས་འཛེག་མང་པོ་ཡོང་ཆ་འདུག་ཨོ་དེ་ལྷ་བབས་མཆོད་རྟེན་ཟེར་གྱི་འདུག་སྒོ་མང་མཆོད་རྟེན་ཟེར་ཡོད་རེད། ད་དེ་མཚོན་དོན་ག་རེ་འདི་ཡིན་གྱི་རེད་བ། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་མ་སུམ་ཅུ་རྩ་གསུམ་ལྷ་གནས་ལ་ཡར་ཕེབས་ནས་ནི་མ་འཛམ་བུ་གླིང་མར་ཕེབས་ཡོང་དུས་རི་རྒྱལ་དང་དུ་བ་མ་ལྷ་ཡི་དབང་པོ་བརྒྱ་བྱིན་དང་དེ་ཚོ་གིས་ཅིག་བཻ་ཌཱུརྱ་ཡི་སྐས་འཛེག་དང་བཙུགས་བྱས་ནས་འོ་དེ་འདྲ་ཅིག་མར་ཕེབས་ཡིན་ཟེར་གྱི་རེད་བ། དེའི་མཚོན་དོན་ར་ཅིག་མིན་འགྲོ། དེ་འོ་དེ་ལྷ་བབས་མཆོད་རྟེན་ཟེར་གྱི་དེ། འོ་དེ་ལྷ་བབས་རྣམས་ཀྱི་དེ་དག་ལས་གཞན་ལ་མ་གཏོགས་སོ། བསྔོ་བ་ལ་བརྒྱུད་པའི་སྤང་བའོ་ཟེར། ད་འདི་ན་མཆོད་རྟེན་དེ་ཚོ་གི་བཟོ་ལྟ་ཅིག་བཤད་བྱས། ད་ནམ་རྒྱུན་དེ་ད་ག་རང་ཡོད་ཡིན་ནམ་ཞིག་ཆེན་པོའི་མཆོད་རྟེན་ནི་རྡོ་རྗེ་གདན་ན་བཞུགས་པ་ཟེར་བྱ། རྡོ་རྗེ་གདན་ན་བཞུགས་པ། དབྱིབས་གྲུ་བཞི་པ། བང་རིམ་བཞི་པ་ཟེར་བྱ། དབྱིབས་གྲུ་བཞི་ཡིན་མཁན། བང་རིམ་བཞི་ཡོད་ཟེར་བྱ་ནི། དེ་དེང་སང་མཆོད་རྟེན་ཆེན་པོ་དེར་དེ་འདྲ་འདུག་ཨེ། རྡོ་རྗེ་གདན་གྱི་མཆོད་རྟེན་དེ་ལ་བྱང་ཆུབ་ཆེན་པོའི་མཆོད་རྟེན་ཟེར། ད་དེང་སང་མཆོད་རྟེན་ཆེན་པོ་དེ་ཡིན་ན་མིན་ན་མི་ཤེས་ད། གང་ལྟར་བཟོ་ལྟ་ག་རེ་ཟེར་ན་དབྱིབས་གྲུ་བཞི། བང་རིམ་བཞི་པ། བང་རིམ་ཡར་བཞི་ཡོད་མཁན། ཁོ་རང་མཆོད་རྟེན་གྲུ་བཞི་ཡིན་མཁན། འོ་དེ་བྱས་སོ། ཆོས་ཀྱི་འཁོར་ལོའི་མཆོད་རྟེན་ནི་ཝཱ་ར་ཎཱ་སི་ན་བཞུགས་པ་ཟེར། ད་ཆོས་འཁོར་མཆོད་རྟེན་ཟེར་མཁན་དེ་ད་ནི་ཝཱ་ར་ཎཱ་སི་ན་ཡོད་ཟེར། དབྱིབས་གྲུ་བཞི། དེ་ཕལ་ཆེར་དེ་ཟླུམ་ཟླུམ་དེ་ཡིན་ས་རེད་དེ། དབྱིབས་གྲུ་བཞི། བང་རིམ་བཞི་པའི་བང་རིམ་བཞི་ཡོད་མཁན། བང་རིམ་རེ་རེ་ལ་ཕྱོགས་བཞི་གློ་འབུར་དང་བཅས་པ། ཅིག་ཁོ་ལ་སྒོ་སང་བལྟས་བལྟས་ཅིག་འདུག་ཨ། ཝཱ་ར་ཎཱ་སི་མཆོད་རྟེན་སྒོ་ཟླུམ་ཟླུམ་ཅིག་འདུག་པས། གཅིག་པུ་དེ་ད་མཆོད་རྟེན་དེ་གཅིག་པུ་ད་བྱུང་བ་ཟ་བ་རྒྱག་རོགས། མཆོད་རྟེན་མིག་ཤམ་དེ་ཟླུམ་ཟླུམ་ཅིག་མི་འདུག་འོ་དེ། འོ་རྩ་ཆེ་དེ་དེ་རེད་ཟེར་ཡོད་ར། འོ་དེ་ཡིན་ས་རེད་དེ། ཕྱོགས་བཞིར་གློ་འབུར་དང་བཅས་པ་ཟེར། ད་གང་དུ་ཕྱོགས་བཞིར་བལྟས་ཚེ་བལྟས་ཚེ་འབུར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 ་ཡོད་ཟེར་བྱ་དེ་སྒོ་འདྲ་པོ་དང་གཅིག་འདུག་ཨ། སྒོ་བཞི་དང་བརྒྱད་དང་12་དང་16་ཡོད་པ་ཟེར། ད་ཆོ་འཕྲུལ་ཆེན་པོའི་མཆོད་རྟེན་ནི་མཉན་ཡོད་ན་བཞུགས་པ་ཟེར། ཆོ་འཕྲུལ་གྱི་མཆོད་རྟེན་ཟེར་ག་བ་ཟེར་མཉན་ཡོད་ན་ཡོད་ཟེར། དབྱིབས་བྱང་ཆེན་ལྟ་བུ་ཟེར། དབྱིབས་དེ་ཚོ་བྱང་ཆུབ་ཆེན་པོའི་མཆོད་རྟེན་ནང་བཞིན་གྱི་གྲུ་བཞི་ཡོད་ཟེར། བྱང་ཆུབ་ཆེན་པོའི་མཆོད་རྟེན་དེ་ཀྱི་གྲུ་བཞི་དང་ནི་ག་ས་བང་རིམ་བཞི་ཡོད་ཟེར་སོང་། ད་འདི་དབྱིབས་བྱང་ཆེན་ལྟ་བུ་ལ་ཕྱོགས་བཞིར་གློ་འབུར་ཡོད་པ་ཟེར། ཕྱོགས་བཞིར་དེ་ཚོ་འབུར་འབུར་ཟེར་ཡོད་ཅིག་ཡོད་ཟེར་འདུག་བང་རིམ་བཞི་མེད་ཡིན་པ་འདྲ། དེ་ནས་ལྷ་ལས་བབས་པའི་མཆོད་རྟེན་ནི་དབྱིབས་བྱང་ཆེན་ལྟ་བུ་ལ་ཟེར། ད་དེ་ཡོད་ས་དེ་དེ་ཡིན་ཟེར་སྐད་ཆ་མི་འདུག་དབྱིབས་བྱང་ཆེན་ལྟ་བུ་ལ་གློ་འབུར་གྱི་སྟེང་ནས་སྐས་ལྟ་བུ་ཡོད་པ་ཟེར། ད་ལྟ་རུ་དེ་སྐས་འཛེག་འདུག་ཨ། དེར་ལྷ་བབས་དེ་མཆོད་རྟེན་དེ་ལ་སྐས་འཛེག་མང་པོ་འདུག་ཨ། འོ་ད་དེ་འདྲ་བརྗོད་ཟེར་གྱི་ད། ད་དེ་བཤད་འདུག་ག་ག་རེ་ཟེར་ན་གང་ལྟར་དཔེར་ན་བྱང་ཆུབ་ཆེན་པོའི་མཆོད་རྟེན་ལ་ཕུལ་རོགས་གྱིས་ཟེར་ནས་ཕུལ་བའི་ཡིན་པ་བྱས་སྦྱིན་བདག་གིས་དེ་ཕུལ་ཞིང་དེ་ད་བྱང་ཆུབ་ཆེན་པོའི་མཆོད་རྟེན་མ་ཕུལ་ཅིག་ཆོས་འཁོར་མཆོད་རྟེན་འདྲ་པོ་ཅིག་ལ་ཕར་ཞིག་གསོ་བྱས་བྱས་ན་འོ་དེ་ལ་ད་ཉེས་པ་མེད། ད་འདི་འདི་ཡོང་དགོས་ཡ་དེ། དོན་སྤྱི་དེ་གཞན་དག་ཅིག་ཅིག་ལ་བསྒྱུར་ན། ཁ་ཤས་ལ་དངོས་གཞི་འདྲ་པོ་ད་སེམས་ཅན་མ་ཡིན་ན་ཉེས་བྱས་འདྲ་པོ་དེ་འདྲ་སྐྱེ་གི་འདུག་ཨ། འོ་ཡ་ད་དེ་རེད། ལྷ་ལས་བབས་པ་རྣམས་ཀྱི་དེ་ལས་གཞན་ལ་ཡང་ནི་མ་གཏོགས་སོ། བསྔོ་བ་ལས་གཞན་དུ་གྱུར་པའི་སྤང་བའོ། ད་དུ་ཨ། ངོ་གསུང་ཆོས་རེ་བཞིན་པ། ད་ང་ཚོ་གསུང་ཆོས་ཀློག་ཤེས་ན་ཞེ་དྲག་མི་འདུག་ཡ། གསུང་ཆོས་ཀློག་ཤེས་ད་ནི་ང་ཚོ་སྤང་ལྟུང་རྫོགས་འགྲོ་ར། ད་གསུང་ཆོས་ཀྱི་དེ་རེད། གསུང་ཆོས་ཀྱི་བསླབ་བྱ་དེ་འདི་རེད་ཤག་ཞག་བདུན་པ་བྱིན་གྱིས་བརླབས་པའི་ཉི་མ་འདས་སོ་ཅོག་དགེ་སློང་ལ་བརྗོད་པར་བྱའོ། འོ་འདི་རྙོག་དྲ་ཅིག་རེད་འདུག་དཔེར་ན་ཞག་བདུན་པའི་ད་གསུང་ཆོས་ལྟར་ཞག་བདུན་པའི་སྨན་དེ་གསུང་ཆོས་འགྲོ་ཡོད་རེད་པ། ཞག་བདུན་པའི་སྨན་དེ་གསུང་ཆོས་ག་དུས་རེད་ཟེར་ན་ཞག་བརྒྱད་པའི་སྐྱ་རེངས་ཤར་ན་རེད་འགྲོ་གི་ཡོད་རེད་པ། ད་གཞན་དག་རེད་ན་ཞག་པོ་རེ་རེ་ཟིན་དེ་འདི་གསུང་ཆོས་རེད་ཡོད་རེད་པ། བྱས་ཙང་ཞག་བདུན་པའི་སྨན་དེ་བྱིན་གྱིས་བརླབས་ནས་ཉི་མ་རེ་རེ་འདས་འགྲོ་དུས་ཉི་མ་རེ་རེ་འདས་འགྲོ་དུས་དགེ་འདུན་ལ་དེ་ལབ་དགོས་ཀྱི་ཟེར་བ། ད་ཞག་བདུན་པའི་སྨན་བྱིན་གྱིས་བརླབས་ནས་ད་ད་རེས་ཉི་མ་གཅིག་རེད་སོང་། ད་ཉི་མ་གཅིག་གཅིག་གཅིག་ལྷག་བསྡད་ཡོད་རེད། ད་ད་རེས་ཉི་མ་གཉིས་པ་དེ་རེད་སོང་། ད་ཉི་མ་གཅིག་གཅིག་གཅིག་ལྷག་བསྡད་རེད་སོང་། དེ་རེད་ཚོ་བརྗོད་དགོས་ཟེར་འདུག་དེ་བརྗོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཞག་བདུན་པའི་སྨན་དེ་ཚོ་བྱིན་གྱིས་བརླབས་མཁན་དེ་ཚོ་གཙོ་བོ་ནད་པས་དེ་བྱེད་དགོས་རེད། ནད་པས་དེ་འདྲ་ཡང་དང་ཡང་དུ་མ་ལབ་ན་ནད་པས་བརྗེད་འགྲོ་གི་རེད། བརྗེད་འགྲོ་ན་ནི་ཞག་བདུན་ག་དུས་འདས་འགྲོ་གི་ཡོད་མེད་དེ་ཧ་གོ་མ་རེད། དོན་དག་ལྟེ་བ་དེ་རེད་ཟེར་ཏེ། དགེ་འདུན་ལ་ལབ་དགོས་ཟེར། ད་ངས་ཞག་བདུན་པའི་སྨན་བྱིན་གྱིས་བརླབས་ནས་ད་རེས་ཉི་མ་དང་པོ་དེ་རེད་སོང་། ད་ཉི་མ་དྲུག་མ་གཏོགས་ཉར་ཡ་མེད། ད་སང་ཉིན་རེད་སོང་། ད་ཉི་མ་གཉིས་རེད་ཟེར། ཉི་མ་གཉིས་རེད་ཚར་སོང་། དགེ་འདུན་ལ་ཞུ་དགོས་འདུག་ཉི་མ་གཉིས་རེད་ཚར་སོང་། ད་ཉི་མ་ལྔ་མ་གཏོགས་ཉར་ཡ་མེད་ཟེར་བ་དེ་འདྲ་ལབ་དགོས་རེད། དེ་མ་ལབ་ན་ནད་པས་བརྗེད་ངས་བྱེད་པ་རེད། བརྗེད་ངས་བྱས་ནི་ཞག་བརྒྱད་པའི་སྐྱ་རེངས་འདས་འགྲོ་ན་ནི་ཁོ་དེ་སྐྱེ་ངོ་ར། ཨོ། གསོག་འཇོག་སྤང་སྐྱེ་ངོ་ར། ཨོ་དེ་གི་ད་དེ་འདྲ་མི་འབྱུང་ཞེས་བསླབ་བྱ། འདིར་སོང་སྟེ་ཉི་མ་འདས་སུ་བཅུག་ཉི་མ་ག་དུས་འདས་སོང་ན། འདས་སུ་བཅུག་དགེ་སློང་ལ་བརྗོད་པར་བྱའོ། ཟ་བའི་ཕྱིར་འཆང་ནའོ། ད། 10་པོ་དེ་ག་ས། གསོག་འཇོག་སྤང་བ་ཟེར་མཁན་དེ་ད་ག་འདྲ་བྱིན་ལེན་བྱས་ནས་ཟ་ཡག་གི་ཆེད་དུ་འཆང་བཞག་པ་ཅིག་མ་གཏོགས་གཞན་གོས་འདྲ་པོ་དེ་ཚོ་ལ་གསོག་འཇོག་གཅིག་ཡོད་མ་རེད་བ། ཟ་བའི་ཕྱིར་འཆང་ནའོ། དེའོ་ཟ་དེ། དེ་འདྲའི་གོས་ད་ཟས་དེ་ལ་བརྟེན་ནས་བྱེད་པ། ད་དུས་ཚོད་ག་དུས་ཀྱི་རེད་ཟེར་ན་སྐྱ་རེངས་བརྒྱད་པ་ཤར་ནའོ། ད་འདི་འདིར་བ་ཞག་བདུན་པའི་གསོག་འཇོག་དེ། བདུན་པ་ནས་ཡར་ཞོགས་པ་བྱས། ནི་ཞག་བརྒྱད་པའི་སྐྱ་རེངས་ཤར་ཟེར་ན་གསོག་འཇོག་བྱས། བཟའ་བར་བྱ་བ་རུང་བ་མ་ཡིན་པ། ཉིན་མཚན་འདས་པ་ནི་འདིར་ཟོས་པ་དང་འདྲ་བར་རྣམ་པར་གཞག་གོ། ཨ་རེ། བཟའ་བར་བྱ་བ་རུང་བ་མ་ཡིན་པ། དེ་ད་ལྟ་གསོག་འཇོག་གི་ཟས་དེར་ག་འདྲ་ཞིག་དགོས་ཟེར་ན་རུང་བ་ཚད་ལྡན་ཞིག་དགོས། ཨ་རེ། རུང་བ་ཚད་ལྡན། རུང་བ་ད་ཆོ་གའི་སྒོ་ནས་རུང་བ་ཟེར་ད་མང་པོ་ཡོད་རེད་བ། རྒྱུའི་སྒོ་ནས་རུང་བ་དང་ཆོ་གའི་སྒོ་ནས་རུང་བ་ཟེར་དེ་འདྲ་ཡོད་རེད་བ། འོ་ད་རུང་བ་ཚད་ལྡན་ཞིག་དགོས་རེད་མ་གཏོགས་རུང་བ་ཚད་ལྡན་མ་ཡིན་གྱི་དེ་འདྲ་བྱས་ན་ད་དངོས་གཞི་སྐྱེ་གི་མ་རེད། ཟ་ཡི་ཉེས་བྱས་དེ་འདྲ་མ་གཏོགས། བཟའ་བར་བྱ་བ་རུང་བ་མ་ཡིན་པ་ཉིན་མཚན་འདས་པ་ནི་འདིར་ཟོས་པ་དང་འདྲ་བར་རྣམ་པར་གཞག་གོ། རེད་བ། ད་ལག་ཉ་ཟེར་ར་ཚམ་ཚོམ་ཟེར་ར་ཞང་ལོང་ཟེར་ར་དེ་འདྲ་ཟ་ཡག་གི་དེ་གཏོང་བ་ཅིག་བཤད་ཡོད་རེད་བ། འོ་དེ་ཚོའི་ཆ་ཐོག་གི་ཉེས་པ་སྐྱེ་གི་རེད་མ་གཏོགས་ཅིག་གི་གསོག་འཇོག་དངོས་གཞི་རེད་གི་མ་རེད། གསོག་འཇོག་ཟ་བ་དང་དངོས་གཞི་སྐྱེ་གི་མ་རེད། འོ་རྣམ་པར་གཞག་གོ། དེ་ནི་དེའི་དོན་གང་གི་ཕྱིར་བརྟགས་པ་དེའི་ཕྱིར་ན་ལྟུང་བ་མེད་དོ། ད་འདི་ལྟུང་མེད་མ་རེད། དེ་དོན་གང་གི་ཕྱིར་བརྟགས་པ་དེ་ཕྱིར་ན་ལྟུང་བ་མེད་དོ། ཚེ་འདིར་ད་ག་ད་རྣམ་དག་གཞན་གྱི་ཆེད་དུ། རེད་བ། རྣམ་དག་གཞན་ལ་སྐྱབས་སུ་ཡོད་རེད་བ། ད་གཞན་འདི་གཞན་གྱི་ཆེད་དུ་ཡིན་བསམ་པ་དེ་འདྲ་བྱས་ནས་རྣམ་དག་རྣམ་པར་བརྟགས་པ་ཡིས་ནི་ཟས་འདྲ་པོ་བྱིན་ན། དེ་ལྟུང་མེད་ཡིན། དེ་ནས་སྣར་བླུགས་པ་དང་བསྐུ་མཉེ་བྱ་བ་དག་གིས་གསོག་འཇོག་བྱས་ཀྱང་རུང་ངོ་། དེ་ལྟུང་མེད་རེད་དོ། འདི་ཟེར་བྱ་དེ་ག་འདྲ་སྨན་ཟ་ཡ་མ་ཡིན་གྱི་ང་ཚོ་སྣ་ཁུང་ལ་སྨན་འདྲ་པོ་དང་ནི་གཟུགས་པོར་བྱུག་ཡ་བསྐུ་མཉེ་བྱ་གི་སྨན་དེ་འདྲ་ཡོད་རོ། འོ་དེ་འདྲ་དེ་ནི་ཞག་མང་པོ་བཞག་ན་ལ་ད་ག་འདྲ་དེ་ལྟུང་མེད་ཡིན། རོ། སྣ་ཁུང་ནང་དེ་ཡ་མ་གི་སྨན་སོང་འདྲ་པོ་དང་དེ་འདྲ་བླུགས་དགོས་ཡོད་རོ། ཁོ་ཚོ་སྨན་རེད་བ། དོན་ཅི་དེ་ཞག་བདུན་པའི་སྨན་ཟེར་ཡོད་རེད་བ། འོ་འདི་ལྟུང་མེད། སྣར་བླུགས་པ་དང་བསྐུ་མཉེ་བྱ་བ་དག་གསོག་འཇོག་བྱས་ཀྱང་རུང་ངོ་། གསོག་འཇོག་གི་སྤང་བའོ། བརྒྱ་བཞི་པའི་ཆུ་ཚན་དང་པོའི་སྐབས་ལྷག་མ་རེད་དམ། རོ་ཁ་སང་སྤང་འདོད་དེ་གཙོ་བོ་ཡིན་པ། འདི་རག་སོང་། འགྱུར་མེད་རྡོ་རྗེ་རག་སོང་། འདི་ཤོག་31་ནང་དུ། ད་ང་ཚོ་དེ་ཡིན་པ། སྤང་ལྟུང་དང་འབའ་ཞིག་པ་ཟེར་ཁོ་གཉིས་ཁྱད་པར་དེ་ག་རེ་ཡིན་ཟེར་ན། སྤང་ལྟུང་ཟེར་མཁན་དེ་ག་ས། ལྟུང་བ་དེ་བཤགས་པ་དེ་ཟེར་བ། ལྟུང་བ་དེ་བཤགས་པ་དེ་ཟེར་གཞིའི་དངོས་པོ་དེ་སྤང་བྲལ་བཏང་དགོས་པའི་ཆ་ནས་ནི་ཁོ་ལ་སྤང་ལྟུང་ཟེར། ད་གཞིའི་དངོས་པོ་དེ་སྤང་བྲལ་བཏང་མི་དགོས་པ་བྱས་ནས་བཤགས་པ་འབའ་ཞིག་གིས་དག་འགྲོ་མཁན་གྱི་ལྟུང་བྱེད་དེ་ལ་ནི་འབའ་ཞིག་པ་ཟེར། ཨ་རེ། ད་དེ་ད་སྒྲ་བཤད་རབ་དེ་འདྲ་ཡིན་པ། ད་དེ་ཡིན་ཙང་བཤགས་པ་འབའ་ཞིག་གིས་དག་མཁན་གྱི་ནི་ལྟུང་བྱེད་དེ་ལ་ག་ཚོད་ཡོད་རེད་ཟེར་ན། ལྟུང་བྱེད་དེ་ལ་ནི་འབའ་ཞིག་པ་90་ཡོད་རེད་ཟེར་བ། ད་90་ནང་ད་ལྟ་ང་ཚོ་དེ་ཨ་ལེ་ཆུ་ཚན་དང་པོ་དེ་རེད། ནི་ཆུ་ཚན་དང་པོ་དེ་ཨ་ལེ་འདི་སྡོམ་གྱི་ཐོག་ལ་མ་ངོས་འཛིན་ཞིག་བྱས་དར་བ། ད་རྫུན་སྐྱོང་ཟེར་དུས་ད་རྫུན་ཟེར་བྱས་ན། རྫུན་ཟེར་འདི་རྫུན་དེ་ག་ཟེར་ཐེར་ཟེར་གོ། ཤེས་བཞིན་གྱི་རྫུན་ཟེར་གོ་ཐེར། འདི་གི་རྫུན་ཟེར་དེ་ཤེས་བཞིན་གྱི་རྫུན། འདི་སྐབས་འདི་པའི་ཤེས་བཞིན་གྱི་རྫུན་ཟེར་དེ་ག་འདྲ་ཞིག་གོ་ཟེར་ན། རྫུན་བཞི་པོ་གང་རུང་ལས་གཞན་པའི་གི་རྫུན། རེད་བ། རྫུན་དེ་ལ་ཕམ་པའི་རྫུན་ཟེར་གྱི་ཡོད་རེད་བ། ཕམ་པའི་རྫུན་ཟེར་གྱི་ཡི་གེ་ཁ་སང་ཁ་སང་དེ་དུ་མི་ཆོས་བླ་མའི་རྫུན་ཟེར་གྱི་འདུག་དེ་བག་ཕེབས། དེ་ནས་ཕམ་པས་མ་གོས་པར་གོས་སོང་ཟེར་ནས་གསལ་པོ་ལབ་ཡ་གཅིག་དང་། གསལ་པོ་ལབ་པ་དེ་ལ་གཅིག་པུ་ཟེར་སོང་། ཁ་སང་གཞི་མེད་སྐུར་འདེབས་ཟེར་སོང་། དེ་གསལ་པོ་མ་ལབ་པ་དེ་ལ་བར་མཚམས་སྐུར་འདེབས་ཟེར་སོང་། འོ་དེ་ལ་ཡང་ལྷག་མའི་རྫུན་ཟེར་དེ་གཉིས་བག་ཕེབས། དེ་ནས་དེ་ཕྱིར་སྦོམ་པོའི་རྫུན་ཟེར་གྱི་ཡོད་རེད། སྦོམ་པོ། སྦོམ་པོ་གི་རྫུན་དེ་ད་ཅི་དང་འདྲ་མ་འདྲ་ཡོད་རེད་དེ། སྦོམ་པོ་གི་རྫུན་དཔེར་ན་མཚན་གཞི་ག་རེ་བཞག་ཟེར་ན། དཔེར་ན་ངས་དཔེར་ན་དུར་ཁྲོད་སྒང་གི་ཤ་ཟ་མཐོང་སོང་ཟེར་དེ་འདྲ་ལབ་སོང་ན། ལྷ་མཐོང་སོང་། ཀླུ་མཐོང་སོང་། གནོད་སྦྱིན་མཐོང་སོང་ཅིག་ཟེར་སོང་ན་ཁ་སང་མི་ཆོས་བླ་མའི་རྫུན་རེད་སོང་ཨ། མི་ཆོས་བླ་མ་ཟེར་ད་དེ། དེ་རེད་བ། མི་ཆོས་བླ་མའི་རྫུན་མ་རེད། རེད་བ། རེད་བ། ལྷ་མཐོང་སོང་ཀླུ་མཐོང་སོང་དེ་མི་ཆོས་བླ་མའི་རྫུན་རེད་དོ། ད་དུར་ཁྲོད་ཀྱི་ཤ་ཟ་ཟེར་མཁན་དེ་ལྟས་ཚེ་ཁོ་མཐོང་ལྷག་མེད་འགྲོ། དུར་ཁྲོད་ཀྱི་ཤ་ཟ་མཐོང་སོང་ཟེར་ལབ་ན་སྦོམ་པོའི་རྫུན་ཡིན་ཟེར། ད་དེ་འདྲའི་རིགས་ཀྱི་སྦོམ་པོའི་རྫུན་ཞིག་དེ་བག་ཕེབས། དེ་ནས་ད་ཉེས་བྱས་ཀྱི་རྫུན་ཟེར་གྱི་ཡོད་རེད་བ། ཉེས་བྱས་ཀྱི་རྫུན། དཔེར་ན། འདི་ཟེར་བཞག་མཚན་གཞི་འདི་འདྲ་བཞག་རེད། དཔེར་ན་ད་མི་ ཁ་ལག་འདྲ་པོ་ཅིག་དེ་འདྲ་བླུགས་པ་ཡིན་ན་དེའི་སྐབས་དུ་ཁ་ལག་དེ་ཚ་པོ་མ་ཡིན་པ་ལ་ཚ་པོ་རེད་མདོག་མདོག་རེད་བ། ཚ་པོ་མ་ཡིན་པ་ལ་ཚ་པོ་རེད་མདོག་མདོག་ཕུ་ཕུ་ནི་ཕུ་ཕུ་དེ་ཕུ་རྒྱབ་ཟིན་ཏེ་འོ་དེ་འདྲ་བྱེད་ཡ་ཅིག་ཡོད་རེད་བ། ནི་ཡང་ཅིག་གྲང་མོ་མ་ཡིན་ན་གྲང་མོ་རེད་ཟེར་བ་འཐུང་དུས་མདོག་ཧུར་མདོག་ཧུར་ཟེར་ཏེ་འོ་དེ་འདྲ། ནི་ཅིག་ཚ་ཚ་འགྲིག་མི་འདུག་མདོག་འདྲ་པོ་དེ་འདྲ་བྱས་ནས་ཅག་ཅག་དང་ཙུག་ཙུག་དང་ཧུ་ཧུ་དང་ཕུ་ཕུ་ཟེར་ནས་འོ་དེ་འདྲ་ཅིག་རྫུན་བཤད་ཡ་ཅིག་ཡོད་རེད་བ། འོ་དེ་ལ་ཉེས་བྱས་ཀྱི་རྫུན་ཟེར་གྱི་རེད། ད་གང་ལྟར་འོ་དེ་འདྲ་གི་རྫུན་བཞི་འདུག་བ། འོ་རྫུན་བཞི་པོ་དེ་གང་རུང་ལས་གཞན་པའི་གི་དེ་ནི་འདུ་ཤེས་རྒྱུན་དུ་གི་ཀུན་ནས་བསླང་བའི་རྫུན་ཅིག་ཡོད་རེད། འོ་དེ་ལ་དེ་ནི་སྐབས་འདི་གི་དེ་ནི་ཤེས་བཞིན་གྱི་རྫུན་ཟེར་གྱི་དེ་རེད། ཧ་གོ་སོང་། ཕམ་པའི་རྫུན་བྱས། ལྷག་མའི་རྫུན་བྱས། སྦོམ་པོའི་རྫུན་བྱས། ཉེས་བྱས་ཀྱི་རྫུན། འོ་ཡ།